སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ད་མཎྜལ་ཕུལ་བའི་སྐབས་ལ་སྤྱིར་བཏང་ནི་བསམ་བློ་བཏང་སྟངས་མང་པོ་ཞེ་པོ་ཡོད་རེད། ད་སྟབས་བདེ་ཤོས་དང་ད་ང་རང་ཚོ་གི་ད་ལྟ་གི་དུས་ཚོད་དང་སོ་སོའི་ག་ལ་གནས་སྟངས་ལ་དཔག་ཡོང་དུས་ཡག་ཤོས་དེ་ད་ལྟ་ལེའུ་གཉིས་པ་ནང་ལ་གསུངས་པའི་ཚིག་དེ་བློ་ལ་ཡོད་པ་ཡིན་པ་ཡིན་ན་རེད་བ། ད་ལྟ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ་རེད་བ། ད་སྤྱིར་བཏང་ནི་མི་རྒྱུ་ནོར་ཆེ་ཆུང་དང་ད་ཁ་ཤོར་ད། འོ་དེ་འདྲའི་ཅིག་ཁྱད་པར་དེ་ཁོ་གཅིག་ལ་གཅིག་ལྟོས་ནས་བཞག་དགོས་ཀྱི་རེད་བ། རེད་བ། ཁོ་རང་རང་ཅིག་ཁོ་རྒྱུ་ཆེན་པོ་རེད། རྒྱུ་ཆུང་ཆུང་རེད། ཁོ་བསོད་ནམས་ཆེན་པོ་རེད། ཁོ་བསོད་ནམས་ཆུང་ཆུང་རེད་ཟེར་ནས་བཤད་ཡ་ཡོད་མ་རེད། རྟེན་འབྲེལ་ལྟོས་གྲུབ་གཅིག་ལ་ལྟོས་ནས་གཅིག་བསོད་ནམས་ཆེན་པོ་གཅིག་ལ་ལྟོས་ནས་བསོད་ནམས་དེ་ལ་ག་རེ་ཟེར་གཅིག་དེ་བསོད་ནམས་དམན་པ་ཟེར་ནས་འོ་གཅིག་ལ་གཅིག་ལྟོས་ནས་བཞག་དགོས་ཀྱི་རེད། དེ་ཡོད་དུས་མི་གཞན་དག་ལ་བལྟས་ཡོང་དུས་ང་རང་ཚོ་གི་གནས་སྟངས་དེ་སྐྱོ་པོ་ཞེ་པོ་རེད། རེད་བ། རྒྱལ་ཁབ་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། མི་འབོར་གྱི་ཆ་ནས་ཡིན་པ་ཡིན་ནའི་རེད། ནང་པའི་གི་ཆ་ནས་ཡིན་པ་ཡིན་ནའི་རེད། གནས་སྟངས་དེ་ཏོག་ཙམ་ག་ལ་ད་ཆུང་ང་བཟོ་འདྲ་རེད་བ། ཨ་ནི་ང་རང་ཚོ་ད་ཡེ་ཤུ་དེ་ཚོ་མི་ནང་སེམས་ག་རེ་ཡོད་མེད་ལ་མ་ལྟོས་པ་ཕྱི་ཡི་ཨ་ནི་ག་རེ་ཞུ་དགོས་རེད། མི་ལ་ཕན་ཐོགས་སྒྲུབ་པའི་དེ་རྒྱ་ཆེན་པོ་ཞེ་པོ་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་སྐབས་རེ་བཀའ་གནང་གི་འདུག་བ། ཡེ་ཤུ་གི་ཆོས་པ་དེ་ཚོ་མི་ད་སྐྱེ་བ་ཕྱི་མ་ཁས་ལེན་ནའི་རེད་མ་ལེན་ནའི་རེད། ཨ་ནི་ཅིག་རྟེན་འབྱུང་གི་ལྟ་བ་ལབ་མཁན་དེ་ཁོ་རང་ཚོ་གི་ད་གཞུང་ནང་ལ་བཤད་མེད་པ་ཡིན་ཙང་ཁག་པོ་ཞེ་དྲག་རེད། ཡིན་ན་ཡང་གཞན་ལ་ཕན་པ་སྒྲུབ་པའི་དེ་ཁ་ཡོད་ལག་ཡོད་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ང་རང་ཚོ་གི་ནང་པའི་ངོས་ནས་ཡང་འདི་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་སློབ་ཡང་ཡང་གནང་ཡོད་རེད། དེ་ཡོད་དུས་ཡེ་ཤུའི་ཆོས་པ་གི་ཕན་ཐོགས་བྱེད་སྟངས་དེ་ཚོ་བསམ་བློ་བཏང་ཡོང་དུས་ང་རང་ཚོ་ཡང་ད་ཚང་མ་ད་མ་རེད། ད་ང་རང་ཚོ་མི་དེ་ཚོ་ད་མ་བལྟས་ཡོང་དུས་ཉུང་ཉུང་ཞེ་པོ་རེད། རེད་བ། དེ་ཡོད་དུས་ཡག་ཤོས་འདི་བསོད་ནམས་ག་རེ་ལ་བརྟེན་ནས་སླེབས་པ་རེད་ཟེར་ན། སྐྱེ་བ་སྔོན་མ་བསོད་ནམས་བསགས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བ་རེད། འདི་ཧ་གོ་བའི་དོན་དག་ལ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ་རེད་བ། སོ་སོའི་རང་ཉིད་སྐྱེ་བ་སྔོན་མ་བསོད་ནམས་བསགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་ང་དེ་རིང་བཀྲེན་པོ་སྐྱོ་པོ་ནང་ལ་སྐྱེས་སོང་གསུངས་པ་རེད་བ། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། སྐྱོ་པོ་ནང་ལ་སྐྱེས་ཡོང་དུས་ཨ་ནི་མཆོད་པའི་ནོར་ཞིག་བདག་ལ་ཡོད་མིན་ཏེ་རེད་བ། མཆོད་པ་ཕུལ་ཡས་ཀྱི་ད་རྒྱུ་དཔལ་འབྱོར་དེ་ཚོ་སོ་སོ་ལ་ཡོད་མ་རེད་བ་གསུངས་པ་རེད། འདི་ཡོད་དུས་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་ག་རེ་ཟ། ག་རེ་ཟ། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཨ་ནི་ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡས་དེ་ཁོ་དཔེ་གནད་འགག་ཆེན་པོ་རེད་འདུག་བ། ང་རང་ཚོ་སྤྱིར་བཏང་ནི་མཆོད་པ་ཕུལ་ཡ་ལ་མཆོད་པ་འདྲ་མིན་སྣ་ཚོགས་ཡོད། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། མཆོད་པ་མོ་བཀའ་བཞིན་སྒྲུབ་པའི་མཆོད་པ། དེ་དེའི་ནང་ནས་ད་བླ་མ་ལ་ཕུལ་ཡ་དེ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་རེད་འདུག་བ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་ཕུལ་ཡ་གི་མཆོད་པ་འདི་ད་ང་རང་ཚོ་ད་སྒྲུབ་པའི་མཆོད་པ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ད་ཅིག་སྐར་མ་གཅིག་ལས་མེད་ན་ཡང་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས། བསོད་ནམས་དེ་ཨ་ནི་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་ད་ཕུལ་ཡས་ཀྱི་སྒྲུབ་པའི་མཆོད་པ་འོ་དེ་འདྲས་ཅིག་དགོངས་པ་བཞེས་གནང་གི་འདུག་བ། ད་ང་རང་ཚོ་འདིའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ང་རང་ཚོ་ཡང་སྤོབས་པ་སྐྱེ་འོས་པ། ཕྱི་གི་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡང་ང་རང་ཚོ་མི་ལ་ཕན་ཐོགས་བྱེད་ཡ་ལབ་པ་ཡིན་པ་ཡིན་ན་ཡང་ང་རང་ཚོ་དེའི་ཉུང་བ་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། འོ་འདི་འདི་རེད། དེ་ཡོད་དེ་འདི་ག་རེ་ཡིན་དབང་གིས་སླེབས་ཀྱི་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྐྱེ་བ་སྔ་མ་བསོད་ནམས་བསགས་མ་ཐུབ་པའི་དབང་གིས་བྱུང་བ་རེད་གསུངས་རེད། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་ཞིག་བདག་ལ་ཡོད་མིན་ཏེ། རེད་བ། ང་ད་མཆོད་པའི་ནོར་ཞིག་མཆོད་པ་ཕུལ་བའི་ནོར་ཞིག་ང་ལ་ཡོད་མ་རེད། གང་ཡིན་ཟེར་ན་ང་ད་སྐྱོ་པོ་ནང་ལ་སྐྱེས་བསྡད་ཡོད་གསུངས་རེད་བ། རྗེ་བཙུན་མི་ལ་རས་པ་ལ་ཆ་བཞག་པ་ཡིན་པ་ཡིན་ན་ཁྱད་ཡོད་མ་རེད་བ་ད། ད་ཡིན་ན་ཡང་དེས་ན་གཞན་དོན་མགོན་པོའི་མགོན་གྱུར་ཏོ། བདག་གི་དོན་སླད་ཉིད་ཀྱི་མཐུ་བཞེས་ཤིག། ཡིན་ན་ཡང་དེས་ན་གཞན་དོན་མགོན་པོའི་མགོན་གྱུར་ཏོ་གསུངས་རེད། ཡིན་ན་ཡང་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ཁྱེད་རང་ཚོ་ཨ་ནི་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་བསྐྱེད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ང་རང་ཚོ་དོན་དག་ལ་ཉིན་མཚན་དུས་དྲུག་ཏུ་སྐུ་ལས་སྐྱོན་མཁན་རེད། དེ་ཡོད་དེ་ཁྱེད་རང་ཚོ་ལ་དེ་འདྲས་ཅིག་དགོས་ཀྱི་ཡོད་ཟེར་ནས་བསམ་བློ་ཡོད་མ་རེད་ཟེར་ནས། ཡིན་ན་ཡང་ཡོད་མ་རེད་དེ། ངས་བསམ་པ་ཐག་པ་ནས་ང་ལ་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་བློ་ཡིས་བླངས་ནས་ཕུལ་གྱི་ཡིན་ཟེར་ནས་གསུངས་ཡོད་རེད་བ། ང་རང་ཚོ་མཎྜལ་ནང་ལ་ཡོད་པ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དང་བློ་ཡིས་བླངས་གསུང་ཡས་དེ་སེམས་གཏིང་ནས་དངོས་སུ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་། སེམས་གཏིང་ནས་ངས་ད་ཅིག་ག་རེ་ཞུ་དགོས་རེད། ད་འཛམ་བུ་གླིང་གི་རྒྱུ་ནོར་དཔལ་འབྱོར་མང་པོ་ཞེ་པོ་ཡོད་རེད་བ། ད་རེད་བ། འོ་འདི་ཚོ་ཚང་མ་བློ་ཡིས་བླངས་ནས་ཕུལ་གྱི་ཡིན་བསམ་པའི་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེར་སྣ་མ་སྐྱེ་ལ་ཕན་གྱི་འདུག་བ། སོ་སོ་གི་འཁྲིས་ལ་ཡོད་ནི་ངས་ཕུལ་གྱི་ཡིན་ལབ། རེད་བ། ངེས་འབྱུང་སྤུ་སི་སི་སྐྱེས་ཀྱི་ཕུལ་གྱི་ཡིན་ལབ། ཨ་ནི་ཕུལ་རེད། འདི་ཡང་སེར་སྣ་སྐྱེས་བསྡད་པ་ཡིན་པ་ཡིན་ན་དཀའ་ངལ་རེད་བ། དེ་ཡོད་དུས་བསམ་བློ་གི་བློ་ཡིས་བླངས་ནས་ཕུལ་ཡོང་དུས་སེར་སྣ་སྐྱེ་ཡས་མེད་པ་རེད་བ། ཡག་ཤོས་འདི་ཨ་ནི་ང་རང་ཚོ་བདུན་ཕྲག་གཅིག་ལ་ད་ཆུ་ཚོད་གཉིས་གཉིས་འཛིན་གྲྭ་ཅིག་ཚུགས་ཀྱི་ཡོད་རེད། འདིའི་སྐབས་ལ་ང་རང་ཚོ་གི་བསོད་ནམས་ད་ག་ཚོད་མ་བྱུང་ནས་བསོད་ནམས་ག་ལ་གང་འཚམ་ཅིག་བསགས་ཡོད་རེད། བསོད་ནམས་བསགས་པ་དེ་ཡང་ང་རང་ཚོ་ད་ག་སྡོམ་པ་འདོན་པ་དང་གཏོར་མ་ཆེན་པོ་རེ་བཞེངས་དེ་འདྲའི་ཞིག་མིན་པ། སྤྱིར་བཏང་ནི་ད་མི་ཡག་པོ་ད་རེད་དེ། གནད་འགག་ཆེ་ཤོས་དེ་འཛམ་བུ་གླིང་གི་ཚན་རིག་པ་དང་འཛམ་བུ་གླིང་ཡོངས་ཀྱི་ནང་པའི་ལྟ་གྲུབ་དེ་དངོས་པོའི་གནས་ཚུལ་དང་མཐུན་པའི་ལྟ་གྲུབ་རེད་ཤག་གསུང་ཡས་དེ། རྟེན་འབྱུང་གི་ལྟ་བ་གསུང་ཡས་དེ་རེད་བ། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་གསུང་ཡས་དེ་རེད་བ། སྤྱིར་བཏང་ནི་སྤྱོད་པ་འཚེ་བ་མེད་པ་དེ་ཆོས་ལུགས་གཞན་དག་ལ་ཡོད་བསྡད་པ་རེད་དེ། ལྟ་བ་སྤྱོད་པ་འཚེ་བ་མེད་པ་བྱེད་དགོས་པའི་རྒྱུ་མཚན་ངོ་མ་དེ་རྟེན་འབྱུང་གི་ལྟ་བ་ལ་ཐུག་བསྡད་པ་དེ་ཨ་ནི་ཆོས་ལུགས་གཞན་དག་དེ་ཚོ་གིས་བཞག་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན། རྟེན་འབྱུང་གི་ལྟ་བ་གསུང་ཐུབ་མཁན་དེ་འཛམ་བུ་གླིང་འདི་ལ་སྟོན་པ་མང་པོ་ཡོད་པའི་ནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཉག་གཅིག་མ་གཏོགས་ཡོད་མེད་གསུངས་པ་རེད། དེ་ཡོད་དེ། དེ་ཕྱིར་རྟེན་ནི་འབྱུང་བ་གང་། རྟེན་ནི་འབྱུང་བ་ག་རེ་ཟ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ད་ཨ་ནི་ཁྱེད་རང་ཨ་ནི་རྟེན་འབྱུང་གི་དོན་ཁོ་ན་ཉིད། ད་སྟོང་པ་ཉིད་ཀྱི་དོན་དེ་ཉིད་མི་ལ་བཤད་ཡས། བཤད་པ་ཙམ་དུ་མ་ཟད་ཁྱེད་རང་ཉིད་མངོན་སུམ་དུ་གཟིགས་པ། གཟིགས་པ་ཙམ་དུ་མ་ཟད་ཁྱེད་རང་ཉམས་མྱོང་ཅན་དེ་ཁྱེད་རང་མ་གཏོགས་མི་འདུག་ཨ་ནི་ང་རང་གི་ངོས་ནས་སྟོང་པ་ཉིད་ཀྱི་ལྟ་བ་ཕྲན་བུ་ཅིག་ད་ཅིག་ག་རེ་ཞུ་དགོས་རེད། ད་རྟོགས་ཐུབ་པ་དེ་ཡང་ཁྱེད་རང་གི་བཀའ་དྲིན་ལ་བརྟེན་ནས་རྟོགས་ཐུབ་པ་ཡིན་ཟེར་ནས་ད་ལྟ་རྟེན་འབྲེལ་བསྟོད་པ་ལྗགས་རྩོམ་གནང་དགོས་ཡས་དེ་གཙོ་བོ་འདི་རེད་འདུག་བ། རེད་བ། ཨ་ནི་འོག་པ་དེ་ཚིག་འདི་ཡག་པོ་ཡོད་རེད། རེད་བ། འདི་ངེད་ལ་སྐྱབས་རྗེ་བྱ་དོ་རིན་པོ་ཆེ་ཡང་སྤྱོད་འཇུག་གི་ཚིག་དེ་ཅིག་གསུངས་ཡོད་རེད། སྤྱོད་འཇུག་གི་ཚིག་དེ་རྗེས་མ་ད་ཤེས་རབ་ཀྱི་ལེའུ་ཁ་ཐུག་སླེབས་ཀྱི་རེད། ངས་དེ་ཁ་སང་ཡང་ཅིག་རོབ་བྲིས་བཞག་པ་ཡིན་ཏེ་ཚིག་བྱེ་མ་དག་པོ་རང་ད་རེད་མ་སོང་། ད་དེ་རག་གི་ཡོད་ན་མེད་ན་ཁ་ཐུག་སྤྱོད་འཇུག་ཕལ་ཆེར་ལེའུ་དགུ་པ་ཡིན་པ་ཡོད་དྲན་གྱི་འདུག་རེད་བ། རྒྱུ་དང་ཚོགས་པ་ཞེས་བྱ་བ། ཕྲེང་བ་དམག་ཟོར་འཛིན་སོགས་བཞི་ཟེར་ནས་རེད་བ། འོ་འདི་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་བ། རྒྱུ་དང་ཚོགས་པ་ཞེས་བྱ་བ། རྒྱུན་དང་རྒྱུན་དང་། ང་ཚོ་རྒྱུན་རྒྱུན་ལབ་ཡས་འདུག་བ། གཅིག་གི་རྒྱུན་ལ་བརྟེན་ནས་གཅིག་སླེབས་པ་རེད་ཟེར་ནས་རེད་བ། དཔེར་ན། ཕྲེང་བ་དམག་ཟོར་འཛིན་སོགས་བཞི། ཕྲེང་བ་གསུང་ཡས་དེ་ཕྲེང་བ་ད་108་ཡོད་པའི་ངེས་པ་དུ་ཡོད་མ་རེད་དེ། ཕྲེང་བ་རེ་རེ་རུག་རུག་བྱས་པ་ལ་འདི་ནི་ཕྲེང་བ་རེད་ཟེར་ནས་ལབ་ཀྱི་རེད་བ། ཕྲེང་བ་གཅིག་ལ་འདི་གཅིག་ལ་ཕྲེང་བ་འབྲུ་གཅིག་གསུང་གི་རེད་མ་གཏོགས། ཨ་ནི་ཕྲེང་བ་གསུང་གི་མ་རེད་བ་གསུང་བ་རེད། རེད་བ། རྒྱུན་དང་ཚོགས་པ་ཞེས་བྱ་བ། ཨ་ནི་ཕྲེང་བ་དམག་ཟོར་འཛིན་སོགས་བཞི། དམག་ལབ་མཁན་དེ་དམག་མི་ལབ་མཁན་དེ་མི་མང་པོ་ལ་དམག་མི་ལབ་ཀྱི་རེད་མ་གཏོགས་མི་གཅིག་རང་གཅིག་ལ་དམག་མི་ལབ་ཀྱི་མ་རེད་གསུང་རེད་བ། དམག་ཟོར་གསུང་ཡས་དེ་ནང་བཞིན་ཡག་ཤོས་དེ་ཕྲེང་བ་ལ་དཔེ་བྱས་ཕྲེང་བ་108་དེ་རྐང་རེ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 ་ཨ་ནི་ཕྲེང་འབྲུ་ཡར་བསྡོམས་པ་ལ་བརྟེན་ནས། ཚོགས་པ་ལ་བརྟེན་ནས་ཕྲེང་བ་108་ཆད་པ་རེད་བ། འདི་གསུང་ཡས་དེ་ག་རེ་ཟེར་ན་གཅིག་ལ་གཅིག་བརྟེན། ད་འདི་སྐྱབས་རྗེ་བྱ་དོ་རིན་པོ་ཆེ་གིས་ལས་སླ་ཤོས་འདི་རེད་གསུང་གི་འདུག་ཡོད་རེད་བ། འོ་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་དུས་ཨ་ནི་ད་ལྟ་ངས་ཞུ་ཡས་དེ་འདི་རེད། གཙོ་བོ། སྟོན་པ་གཞན་གྱིས་ཨ་ནི་ཆོས་ལུགས་གཞན་གྱི་སྟོན་པ་གཞན་གྱིས་གསུང་མ་ཐུབ་པའི་དེ་ད་ལྟ་སྟོན་པ་གཞན་གྱིས་ཙམ་དུ་མ་ཟད་ནང་པའི་ད་ནང་པའི་ད་གྲུབ་མཐའ་སྨྲ་བ་དཔེར་ན་བྱེ་བྲག་སྨྲ་བ་རེད་བ། རྣམ་པ་ཚོ་གོ་གི་འདུག་བྱེ་བྲག་སྨྲ་བ་བྱས། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ནང་ནས་ཀྱང་དབུ་མ་རང་རྒྱུད་པ་ཁོ་ཚོ་གིས་བཞག་མ་ཐུབ་པའི་དེ་ཨ་ནི་དབུ་མ་ཐལ་འགྱུར་བས་ཀྱིས་བཞག་ཐུབ་པའི་དེ་རེད་བ། ག་རེ་ཟ། རྟེན་འབྲེལ་བསྟོད་པ་བ་བ་ལ་ཡོད་རེད། འདི་ལས་འདི་འབྲས་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། ཨ་ནི་ ཁེགས་ཨ་ལས་འདི་ཀུན་ངོ་བོ་སྟོང་པ་ད་ཏག་ཏག་རེད། འདི་ཚིག་འདི་ག་ལེ་ལ་བསམ་བློ་བཏང་ན་ཡག་པོ་ཡོད་རེད་བ། རྟེན་འབྲེལ་བསྟོད་པ་ཕལ་ཆེར་ཤོག་གྲངས་ཕལ་ཆེར་3་པ་ཚོ་སླེབས་ཡོང་དུས། འདི་ཀུན་ངོ་བོས་སྟོང་པ་དང་གསུངས་རེད། འདི་ཀུན་གསུང་ཡས་དེ་ཆོས་ཐམས་ཅད་འདི། ཀུན་གསུང་ཡས་དེ་ཆོས་ཐམས་ཅད་ངོ་བོས་སྟོང་གསུང་ཡས་དེ། རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ངས་ད་ག་ས་ད། ངས་སྐབས་རེ་སྐབས་རེ་ད་ག་ས་ཕར་ཚུར་འགྲོ་དུས་ཚིག་དེ་ཚོ་ཚིག་བཞི་བཞི་ཟིན་གྱི་དེ་ཚོ་ད་ག་ས་བློ་ལ་སྐྱོར་འགྲོ་གི་ཡོད་རེད་བ། ཁོ་བག་ཆགས་ཤིག་བཞག་ཡས་ཆེད་དུ་རེད་བ། འདི་ཀུན་ངོ་བོས་སྟོང་པ་དང་གསུངས་རེད། འདི་ཀུན་ལབ་ཡས་དེ་ཆོས་ཐམས་ཅད་འདི་རེད་བ། ཀུན། ཆོས་ཀུན་ཆོས་ཐམས་ཅད་འདི་ངོ་བོས་ལབ་ཡས་དེ་རང་གི་མཚན་ཉིད་ཀྱིས་གྲུབ་པ། རང་དབང་གིས་གྲུབ་པའི་གི་སྟོང་པ་རེད་གསུངས་རེད། མཁྱེན་སོང་ངས། འདི་ཀུན་ངོ་བོས། བར་ན་རུ་བོས་ས་བོས་ཡོད་རེད། འདི་ཀུན་ངོ་བོས་སྟོང་པ་དང་། རེད་བ། རང་དབང་གིས་གྲུབ་པའི་སྟོང་པ་རེད་དེ། འདི་ཀུན་ངོ་བོས་སྟོང་པ་དང་། ཡིན་ནའི་འདི་ལས་འདི་འབྲས་འབྱུང་བ་ཡིན། ད་དཔེར་ན་རྒྱུ་འབྲས་ཀྱི་བསྟན་བཅོས་ལ་སྦྱར་ན་ཡག་ས་རེད། དཔེར་ན་མེ། མེ་ལབ་ན་ཡང་རེད། ཨ་མ་ལ་སྦྱར་ན་རེད་བ། སྤུ་གུ་སྐྱེ་མཁན་དེ་ཨ་མ་ཡིན་ཙང་། སྟབས་བདེ་པོ་ཡོང་གི་རེད། འདི་ནང་ལ་སྦྱང་མཁན་མང་ཆེ་བ་ཨ་མ་ལགས་ཁོ་རང་ཚོ་རེད་བ། རེད་བ། ཨ་ནི། དཔེར་ན་ཨ་མ་འདི་ཡིས་གསུངས་རེད་ད། དཔེར་ན་ཨ་མ་འདི་ངོ་བོས་སྟོང་པ་རེད་གསུང་ཡས་འདི། ཨ་མ་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རེད། རང་གི་ངོས་ནས་གྲུབ་ཡོད་མ་རེད་ལབ་པའི་དེ། རང་གི་ངོས་ནས་གྲུབ་མེད་པ་རེད་བ། རང་གི་ངོས་ནས་གྲུབ་པ་མེད་པ་དང་རང་གིས་གྲུབ་པའི་སྟོང་པ་གཉིས་པོ་དེ་གཅིག་པ་རེད། རེད་བ། དགོན་པ་ནང་ལ་མི་མི་འདུག་མི་མེད་པ་རེད་ལབ་ཡས་དང་དགོན་པ་སྟོང་པ་རེད་ལབ་གཉིས་པོ་དེ་དོན་དག་གཅིག་པ་བཟོ་རེད། མཁྱེན་སོང་ངས། དེ་ཨ་མ་དེ་རང་གིས་གྲུབ་པས་སྟོང་པ་རེད་གསུངས་རེད། ཡིན་ན་ཡང་གསུངས་རེད། འདི་ཀུན་ངོ་བོས་སྟོང་པ་དང་། ཡིན་ན་ཡང་འདི་ལས། རེད་བ། འདི་ལས་རང་གི་ངོ་བོས་གྲུབ་པའི་སྟོང་པ་ཨ་མ། རང་གི་ངོ་བོས་གྲུབ་པའི་ཨ་མ་འདི་ལས། ཨ་ནི་འབྲས་བུ་འབྱུང་བ་ཡིན་གསུང་ཡས་འདི། ཨ་ནི་འབྲས་བུ་སྤུ་གུ་སྐྱེ་གི་འདུག་བ་གསུངས་རེད། ད་ལྟ་དཔེ་སྦྱར་བ་རེད། ད་ཡང་རྟེན་འབྲེལ་བསྟོད་པ་ནང་ལ་འདི་ཨ་མ་ལས་འདི་འདྲ་གསུངས་ཡོད་མ་རེད། ད་ག་སྟབས་བདེ་པོ་བསམ་བློ་བཏང་བ་རེད་བ། འདི་ལས་འདི་འབྲས་འབྱུང་བ་ཡིན། ག་རེ་ཟ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་གསུང་ཡས་འདི་རང་གི་ངོ་བོས་གྲུབ་པས་སྟོང་པའི་ཨ་མ་འདི་ལས། འབྲས་འབྱུང་བ་ཡིན་གསུང་ཡས་འདི། འབྲས་བུ་སྤུ་གུ་སྐྱེས་པ་རེད་གསུངས་རེད། འབྱུང་ལབ་ཡས་འདི་སྐྱེས་པ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། ངེས་པ་གཉིས་པོ་གསུང་ཡས་འདི་དཔེར་ན། ཨ་མ་རང་གིས་གྲུབ་པས་སྟོང་པ་དང་རེད་བ། ཨ་ནི། ག་རེ་ཟ། འབྲས་བུ་སྤུ་གུ་གཉིས་པོ་དེ་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་གསུངས་རེད། དེའི་ནང་ནས་ཀྱང་འབྲས་བུ་སྤུ་གུ་དེ་སུ་ལ་བརྟེན་བསྡད་ཡོད་རེད་ན། ཨ་མ་ལ་བརྟེན་བསྡད་ཡོད་རེད། ཨ་མ་རང་གིས་གྲུབ་པས་སྟོང་པ་རེད་དེ། ཨ་ནི། ཨ་མ་རང་གིས་གྲུབ་པས་སྟོང་པ་གི་སྤུ་གུ་སྐྱེས་པའི་གི་སྤུ་གུ་དེ་སུ་ལ་བརྟེན་བསྡད་ཡོད་རེད་ཟེར་ན། ཨ་ནི་ཨ་མ་རང་གིས་གྲུབ་པས་སྟོང་པ་དེ་ལ་བརྟེན་བསྡད་ཡོད་རེད་གསུངས་རེད། རེད་བ། ད་འདི། འདི་ཀུན་ངོ་བོ་འདི་ལས་འདི་འབྲས་འབྱུང་། ངེས་པ་གཉིས་པོ། ངེས་པ་ལབ་ཡས་འདི་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན། སྤུ་གུ་ལ་བརྟེན་ནས་རེད་བ། སྤུ་གུ་ལ་བརྟེན་ནས་རྟེན་འབྱུང་ལབ་ཡོང་དུས། ཁོ་སྤུ་གུ་དེ་ཨ་མ་ལ་བརྟེན་པ་རེད་ལབ་ཡོང་དུས། སྤུ་གུ་དེ་རང་དབང་གི། གཞན་དབང་གི། ག་རེ་ཟ། འདི་རེད། སྤུ་གུ་དེ་ཨ་མ་ལ་བརྟེན་པ་རེད་ལབ་ཡོང་དུས། སྤུ་གུ་དེ་རང་གི་ངོས་ནས་གྲུབ་མེད་པ། རེད་བ། སྤུ་གུ་དེ་ཨ་མ་ལ་བརྟེན་ཡོད་རེད་ལབ་དུས། ང་རང་དབང་། ང་གཞན་ལ་བརྟེན་བསྡད་ཡོད་རེད་ལབ་དུས། སོ་སོ་ལ་རང་དབང་མེད་པའི་རྟགས་རེད་བ། སྤུ་གུ་སྐྱེས་པ་ལ་ཨ་མ་ལ་བརྟེན་དགོས་རེད་ལབ་དུས། སྤུ་གུ་ལ་རང་དབང་མེད་པའི་རྟགས་རེད་བ། རེད་མ་རེད། དེ་ཡོད་དུས། སྤུ་གུ་ཨ་མ་ལ་བརྟེན་པའི་རྒྱུ་མཚན་གྱིས། ཨ་ནི་སྤུ་གུ་དེ་ཨ་ནི་རང་དབང་གིས་གྲུབ་པས་སྟོང་པ་ཡིན་པ་དེ་གོ་ཐུབ་ཀྱི་འདུག་བ་གསུངས་རེད། ངེས་པ་གཅིག་འདི་རེད། ངེས་པ། གཉིས་པོ་ལབ་ཡས་འདི་ད་ཡིན། ག་རེ་ཟ། སྤུ་གུ་ཨ་མ་ལ་བརྟེན་པའི་རྒྱུ་མཚན་གྱིས་ཨ་ནི། རྒྱུ་མཚན་ལ་བརྟེན་ནས་ཨ་ནི། ཨ་མ་འདི་རང་དབང་གིས་གྲུབ་པས་སྟོང་པ་གོ། རེད་བ། གཉིས་ཀ་ལ་སྦྱར་རེད། སྤུ་གུ་ཁོ་རང་ལ་སྦྱར་ན་འགྲིག་གི་རེད། རེད་བ། ཨ་ནི། ཨ་མ་དེ་ཡི་རང་དབང་གིས་གྲུབ་པས་སྟོང་པ་ཨ་མ་དེ་ཡི་རྒྱུ་བྱས་ནས་ཨ་ནི་སྤུ་གུ་སྐྱེས་པ་ཡིན་ཙང་། སྤུ་གུ་འདི་ཨ་མ་ལ་བརྟེན་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཨ་མ་རང་དབང་གིས་གྲུབ་པས་སྟོང་པ་རེད་དེ། ཡིན་ན་ཡང་རང་དབང་གིས་གྲུབ་པའི་ གཏོང་བའི་ཨ་མ་དེ་གིས་སྤུ་གུ་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་རྟེན་འབྲེལ་གསུང་ཡ་རེད། སྤུ་གུ་འདི་ཨ་མ་ལ་བརྟེན་པ་ཡིན་ཙང་དེ་ལ་བརྟེན་ནས་སྤུ་གུ་ཡང་རང་དབང་གིས་གྲུབ་པས་སྟོང་པ་བྱས། ཨ་མ་དེ་རང་དབང་གིས་གྲུབ་པས་སྟོང་པ་གཅིག་བྱས། ངེས་པ་གཅིག་བྱས། གཉིས་པོ་ཕན་ཚུན་དུ་གསུང་ཡས་དེ་རང་དབང་གིས་གྲུབ་པའི་ཨ་མ་དེ་གིས། ཨ་མ་རང་དབང་གིས་གྲུབ་པས་སྟོང་པ་རེད་ལབ་ཡས་ཚིག་དེ་གིས། རེད་བ། ཨ་མ་དེ་ཡང་གཞན་ལ་བརྟེན་པ་གོ་གི་རེད་གསུངས་རེད། འགྲིག་སོང་ཡ། ངེས་པ་གཉིས་ལབ་ཡས་དེ་རེད་བ། སྤུ་གུ་ཨ་མ་ལ་བརྟེན་པའི་རྒྱུ་མཚན་གྱིས་སྤུ་གུ་རང་དབང་གིས་གྲུབ་མི་འདུག་ལབ་ཡས་གཅིག་དང་། ཨ་ནི་ཨ་མ་དེ་རང་དབང་གིས་གྲུབ་པས་སྟོང་པ་རེད་ལབ་ཡོང་དུས་ཨ་ནི་ཨ་མ་དེ་ཡང་ཨ་མ་གཞན་ལ་བརྟེན་པ་དེ་གོ་ཐུབ་ཀྱི་རེད་གསུངས་རེད། ངེས་པ་གཉིས་པོ་མདོར་ན། རྟེན་འབྲེལ་ལ་བརྟེན་ནས་སྟོང་པ་ཉིད་གོ་བ། རེད་བ། ང་ཚོ་དཔེ་ཆའི་ནང་ལ་ཡོད་རེད། དཔེར་ན་གང་ཟག་ཆོས་ཅན། ཨ་ནི་བདེན་པར་མེད་དེ་ཞུ་ན་ཡང་རེད། སྟོང་པ་ཉིད་ཡིན་ཏེ་ལབ་ན་ཡང་རེད། གང་ཟག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལབ་ཡས་དེ་ད་སྟོང་པ་ཉིད་གྲུབ་པའི་གི་ད་རིགས་པའི་རྒྱལ་པོ་ཡིན་གསུངས་རེད། རྟེན་འབྲེལ་གྱི་ད་རིགས་པའི་རྒྱལ་པོ། མཁྱེན་སོང་ངས། འོ་འདི་རེད། དེ་ཡོད་དུས་ད་ལྟ་རྟེན་འབྲེལ་ལ་བརྟེན་ནས་སྟོང་པ་ཉིད་ཀྱི་ངེས་པ་རྙེད་པ་དེ་གཅིག་བྱས། ངེས་པ་གཉིས་ལབ་ཡ་དེ་རེད། ངེས་པ་ལབ་ཡ་དེ་ཧ་གོ་བ་ཤུགས་ལ་གོ་ཐུབ་པས། རྟེན་འབྲེལ་དངོས་སུ་གོ་ནས་སྟོང་པ་ཉིད་ཤུགས་ལ་གོ་བ་ངེས་པ་གཅིག་བྱས། ཨ་ནི་ཁོ་སྟོང་པ་ཉིད་རེད་ལབ་ཡོང་དུས། དངོས་སུ་དེ་སྟོང་པ་ཉིད་ལབ་རེད་དེ། ཤུགས་ལ་སྟོང་པ་ཉིད་པའི་རྒྱུ་མཚན་ཁོ་གཞན་ལ་བརྟེན་བསྡད་ཡོད་རེད། གཞན་ལ་བརྟེན་པ་ཡིན་ཙང་ཁོ་རྟེན་འབྲེལ་རེད་ལབ་ཡོང་དུས་ཡང་སྟོང་པ་ཉིད་དངོས་སུ་གོ་བ་ལ་བརྟེན་ནས་ཡང་རྟེན་འབྲེལ་ཤུགས་ལ་གོ་ཡས་གཉིས་པོ་དེ་ངེས་པ་གཉིས་པོ་ཕན་ཚུན་དུ་གཅིག་གཅིག་ལ་ཕན་ཚུན་དུ་གེགས་མེད་པར་ནི་ལབ་ཡས་རེད། རེད་བ། གེགས་མེད་པར་ནི་གཅིག་སྟོང་པ་རེད། གཅིག་རྟེན་འབྲེལ་རེད། གཅིག་རྟེན་འབྲེལ་རེད། གཅིག་སྟོང་པ་རེད། ཤུགས་ལ་གོ་ཡོང་དུས་ཁོ་གཉིས་ལ་འགལ་འདུ་ཡོད་མ་རེད་གསུངས་རེད། རེད་བ། འགལ་འདུ་ཡོད་མ་རེད། གེགས་མེད་པར་ནི་འགལ་འདུ་མེད་ཀྱི་མེད་ཀྱི། ཨ་ནི་འགལ་འདུ་མེད་བཞིན་དུ་ཨ་ནི་ང་རང་ཚོ་གཅིག་གཅིག་ལ་གྲོགས་བྱེད་ཀྱི་འདུག་ད་རྒྱུ་དང་རྐྱེན་བྱེད་ཀྱི་འདུག་གསུངས་པ་རེད། གེགས་མེད་པར་ནི་གྲོགས་བྱེད་པ། དེ་ཡོད་དེ། ཨ་ནི་འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་གང་གསུངས་རེད་ད། ཨ་ལས་འདི་ལས་ངོ་མཚར་ཡ་དང་འདི་ལས་དངོས་གནས་ཡ་མཚན་དགོས་ཡ་དང་ཧང་སང་དགོས་ཡ་དེ་གང་ཡང་མི་འདུག་གསུངས་རེད། རང་དབང་གིས་གྲུབ་པའི་སྟོང་པ་དེ་གིས་རེད་བ། ཨ་ནི་འབྲས་བུ་ཨ་ནི་སྐྱེ་ཐུབ་པས་རེད་བ། འབྲས་བུ་དེ་ཉིད་རྒྱུ་ལ་བརྟེན་པ་དེ་ཡང་རྒྱུ་དེ་ཡང་རང་དབང་གིས་གྲུབ་པའི་སྟོང་པ་རེད་བ། ཞོལ་གཅིག་ནས་ནི་སྟོང་པ་ལབ་དེ་མེད་པ་བཟོ་འདྲ་གོ་གི་རེད་དེ། ཡིན་ན་ཡང་ཨ་ནི། སྟོང་པ་ཉིད་ལབ་ཡས་ཀྱི་རྒྱུ་སྟོང་པ་ཉིད་ལ་བརྟེན་ནས་འབྲས་བུ་ཨ་ནི་སྐྱེ་ཐུབ་མཁན་དེ་ད་ཡ་མཚན་པོ་རེད་ཤག་གསུངས་པ་རེད། འདི་ཀུན་ངོ་བོ་སྟོང་པ་དང་འདི་ལས་འདི་འདྲ་ངེས་པ་གཉིས་པོ་ཕན་ཚུན་དུ་གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་ངོ་མཚར་གྱུར་ལབ་ཡས་དེ་ག་ལ་བར་དང་ཡིན་མི་སྲིད་པ་དེ་ཉིད་ཡིན་པ་ཆགས་པའི་སྐད་ཆ་མ་རེད། ངོ་མཚར་གྱུར་པ་ཡ་མཚན་པོ་དངོས་གནས་སེམས་ནང་ལ་དགའ་སྣང་སྐྱེ་འོས་པ། འདི་ལ་ང་ཚོ་ངོ་མཚར་ངོ་མཚར་ངོ་མཚར་སྐྱེ་འོས་པ་གསུང་གི་མི་འདུག་ཨེ། འོ་དེ་རེད། ཡང་སྐབས་རེ་ཨ་མོ་ཡ་མཚན་རེད་ལབ་ཡ་དང་ངོ་མཚར་སྐྱེས་སོང་ལབ་ཡ་གཉིས་པོ་དེ་ཏོག་ཙམ་ཁྱད་པར་རེད། ཡ་མཚན་པོ་རེད། དེང་སང་གི་སྤུ་གུ་དེ་ཚོ་ཕ་མ་ལ་ཁ་ལན་སློག་ཡོད་དེ་ཡ་མཚན་པོ་བརྩི་གི་རེད་བ། དངོས་གནས་བྱས་ན་ཡ་མཚན་བརྩི་ཡ་གང་ཡང་མི་འདུག་བ། རེད་བ། སྤུ་གུ་ཡི་ཕ་མ་བསད་མཁན་ཡོད་རེད། ཁ་ལན་སློག་ཡ་ད་གང་ཞེ་དྲག་ཞེ་དྲག་ཧང་སང་དགོས་ཡ་གང་ཡང་མི་འདུག་ཡིན་ན་ཡང་ད་ཁོ། ནམ་རྒྱུན་ཁྱོན་ནས་མ་བྱས་པ་དེ་སྤུ་གུ་དེ་ཚོ་ཡིས་བྱེད་ཡོང་དུས་ཕ་མ་ཡ་མཚན་པ་དེ་འདྲ་ཡོང་གི་འདུག་བ། ད་དེ་ཡ་མཚན་པ་དེ་འདི་རེད་ད། ང་ཚོ་དགག་ཆོས་ཀྱི་ཡ་མཚན་དེ་རེད། སྐབས་སུ་བབས་པའི་དེ་ངོ་མཚར་གསུང་ཡས་དེ་དངོས་གནས་སེམས་ནང་ལ་ཡིད་དབང་འཕྲོག་པའི་སྐད་ཆ་རེད་བ། ངོ་མཚར་སྐྱེ། འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་གང་། རྨད་དུ་གསུང་ཡས་དེ་ད་ག་ལ་བར་ད། ང་ཚོ་རྨད་དུ་བྱུང་བའི་བསྟན་པ་རིན་པོ་ཆེ་གསུང་ཡས་ཅིག་འདུག་བ། ད་ག་ལ་བར་ད། ང་ཚོ་བརྗོད་མ་ཐུབ་པའི་གི་ད། འདི་ལས་རྨད་དུ་བྱུང་བ་གང་། འོ་ཚུལ་འདི་ཁྱོད་ལ་བསྟོད་ན་ནི། ད་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་དགོས་ཡ་དང་ཨ་ནི་བསྟོད་པ་ཕུལ་དགོས་ཡོད་པ་ཡིན་པ་ཡིན་ན། ཨ་ནི་རྟེན་འབྲེལ་ལ་བསམ་བློ་བཏང་ད་གསུངས་རེད། རེད་བ། རྟེན་འབྲེལ་ལ་བསམ་བློ་བཏང་། སྟོང་པ་ཉིད་ལ་བསམ་བློ་བཏང་ད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཡག་ཤོས་དེ་འདི་རེད་གསུངས་ཡོད་རེད། ཚུལ་འདི་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི། དེ་མེད་ན་ཨ་ནི་བསྟོད་པ་ཆགས་ཀྱི་མ་རེད་གསུངས་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཡས་ཀྱི་དོན་དག་ལ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་བ། སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་དང་གཅིག་མཚུངས་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདས་པའི་ལོ་ངོ་60་རིང་ག་དངོས་གནས་ད་སྐུ་ལས་ཞེ་པོ་བསྐྱོན། དེའི་ནང་ནས་ཀྱང་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ཡས་ཀྱི་ཆེད་དུ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་སྐྱབས་མགོན་རིན་པོ་ཆེ་ཐུགས་ལས་ འཁྲུངས་པའི་ད་ཐུགས་བསྐྱེད་དམ་བཅའ་བཞི་གི་ཆེད་དུ་ད་ང་རང་ཚོ་ཚང་མས་ཀྱི་ད་ང་རང་ཚོ་ཚང་མ་ཞུ་དགོས་རེད། མི་ཐུགས་འགན་བཞེས་གནང་མཁན་གྱི་ག་ལ་གང་འཚམ་གྱི་འཛམ་བུ་གླིང་ད་ཁྱབ་སྤེལ་གནང་བ་དེ་ཡང་ད་སངས་རྒྱས་སྐྱབས་མགོན་རིན་པོ་ཆེ་ལ་ད་སྒྲུབ་པའི་མཆོད་པ་ངོ་མ་གཅིག་འདི་ཆགས་ཀྱི་ཡོད་རེད། ངས་འདི་ཞུ་ཡས་དེ་མཁྱེན་སོང་ངས། གང་ཡིན་ཟེར་ན་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱེད་ཀྱི་ཉམས་ལེན་གསུངས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་གདུལ་བྱ་ཨ་ནི་གང་ལ་གང་འདུལ་གྱི་ཆོས་སྟོན་པ་སྟོན་ཡོད་རེད། དེ་དག་ལ་བརྟེན་ནས་གདུལ་བྱ་ག་ལ་གང་འཚམ་གྱི་འཁོར་བ་ལས་ཐར་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་བྱུང་ཡོད་རེད། ད་ལྟ་ང་རང་ཚོ་ད་ལྟ་དུས་རབས་21པའི་སྟོན་པ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་གི་ད་སྤྱི་ཡོངས་ཀྱི་ནང་པའི་ལྟ་གྲུབ་དང་ཡིན་དང་ཡིན། ནང་པ་མ་ཡིན་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ད་ཐུགས་བསྐྱེད་དམ་བཅའ་བཞི་གི་ཐོག་ནས་ཨ་ནི་ཞི་བདེ་བསྐྲུན་ཡས་ཀྱི་ད་ཅིག་བཀའ་སློབ་ལམ་སྟོན་གནང་། ཨ་ནི་དེ་ནས་མ་ག་རེ་ཞུ་དགོས་རེད། ད་ཅིག་གང་ཐུབ་ཅི་ཐུབ་ད་ཁྱབ་སྤེལ་གནང་ཡས་ཀྱི་ཆེད་དུ་འདི་སྐུ་ལས་སྐྱོན་གྱི་སྐུ་ལས་སྐྱོན་པ་ཚང་མ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་སྒྲུབ་པའི་མཆོད་པ་ཞིག་ཆགས་འགྲོ་གི་ཡོད་རེད། ཨ་ནི་གཉིས་པ་དེ་ལ་ཉེ་ཆར་ཕ་གི་འབྲས་སྤུངས་ལ་མ་རེད་པས། འབྲས་སྤུངས་ལ་ནི་ཉི་མ་ལྔ་ཡི་རིང་ག་སྤྱོད་འཇུག་ཆེན་མོའི་བགྲོ་གླེང་ཟེར་ནས་ད་ང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་གཡུང་དྲུང་བོན་དང་བཅས་པ་གི་བགྲོ་གླེང་ཆེན་པོ་ཅིག་གནང་སོང་བ། སྤྱོད་འཇུག་ཆེན་མོའི་བགྲོ་གླེང་། ད་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་ཀྱི་དང་སྟོང་ཉིད་ཀྱི་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་པ་དེ་གཙོ་བོ་སྤྱོད་འཇུག་ཉམས་ལེན་བྱས་པ་ལ་བརྟེན་ནས་འཁྲུངས་པ་ཡིན་ཙང་། དེ་གི་ད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་སྤྱོད་འཇུག་ཆེན་མོའི་བགྲོ་གླེང་ཟེར་ནས་ཚོགས་པའི་རྒྱུ་མཚན་འདི་འདྲ་ཞིག་ཡིན་ས་རེད་བ་ད། མ་རེད་པས། དེ་ཡོད་དེ། སྐབས་རེ་ང་བསམ་བློ་འདི་འདྲ་བཏང་གི་ཡོད། ཤེས་ཡོན་ད་གལ་མི་འདུག་དེ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་དེ་འགྲེལ་བཤད་སྐྱོན་བཞག་པ་དེ་དེ་འདྲ་དེ་བློ་ཡོང་དེ། ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་ངོ་60རིང་སྐུ་ལས་བསྐྱོན་པ་ཡོད་རེད་བ། སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་སྔོན་གྱི་ལས་དང་སྨོན་ལམ་གྱིས་ཁོང་གི་ཞལ་མཇལ་གསུང་ཐོས་པ། དེ་རིང་དེ་འདྲ་བ་ཚིག་གཅིག་གཉིས་བློ་རྒྱུ་རག་པ་དེ། སྐལ་བ་བཟང་པོ་ཞིག་བྱུང་སོང་བསམ་པ་དང་། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་གོ་སྟོན་སྐབས་ལ་སྒྲུབ་པའི་མཆོད་པ་ཅུང་ཟད་ཅིག་ཕུལ་ཡ་རག་སོང་བསམ་ནས་སེམས་ནང་ལ་དེ་འདྲས་ཅིག་དྲན་གྱི་ཡོད། དེ་ནང་བཞིན་ང་རང་ཚོ་ཚང་མ་དེ་འདྲས་ཅིག་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཚེ་འདི་ལ་ང་རང་ཚོ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་གསུངས་པ་དེ། ད་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་གསུང་ཡ་དེ་ང་ཚོ་སྨོན་ལམ་སྒྲུབ་པའི་བཟོ་རེད་དོ་བ། རེད་བ། སྨོན་ལམ་སྒྲུབ་པ་ལ་ཡིན་གཅིག་མིན་གཅིག་སྨོན་ལམ་རྒྱ་ཆེན་པོ་ཅིག་སྒྲུབ་དགོས་མ་རེད་བ། མ་རེད་པས། འདི་ཡང་སྨོན་ལམ་ཅིག་སྒྲུབ་པ་རེད་དྲན་གྱི་ཡོད། རྣམ་པ་ཚོ་ཡང་དེ་ནང་བཞིན་ཨ་ནི་ཁ་ལོར་ད་དགའ་སྣང་དང་སྤྲོ་སྣང་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་རྗེས་སུ་ཡི་རང་ཅིག་གནང་ཐུབ་ན་མ་རེད་པས། འོ་འདི་རེད། ད་ཞུས་རེད། སྐར་མ་5ཙམ་ཞུ་དགོས་དྲན་སོང་། མང་པོ་ཞུ་ཞུས་སོང་། དེ་ཡོད་དེ་ང་ཚོ་མཎྜལ་ཕུལ་བའི་སྐབས་ལ་འོ་དེ་འདྲས་ཅིག་དགོངས་པ་ཅིག་བཞེས་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་བསྐོར་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ལྟ་ངས་རྟེན་འབྲེལ་བསྟོད་པ་ཡི་ཚིག་དེ་རྣམ་པ་ཚོ་ལ་སྔོན་མ་ཐེངས་མ་ཅིག་ཕུལ་ཡོད་ཕུལ་ཡོད་དྲན་སོང་། རྣམ་པ་ཚོ་ངས་ཕུལ་མེད་ན་ངས་ཏིས་ནས་འཛིན་གྲྭ་འདི་གྲུབ་པའི་རྗེས་ལ་ཕུལ་དགོས། རྣམ་པ་ཚོ་འདི་འདྲའི་ཅིག་ཀློག་གནང་དང་། ད་རྟེན་འབྲེལ་བསྟོད་པ་ནང་ལ་ཡོད་རེད། ངེས་རེད་བ། ཚིག་འདི་ཀློག། འདི་ཀློག་ཚར་བའི་རྗེས་ལ་ཨ་ནི་མ་གི་ལམ་གཙོ་རྣམ་གསུམ་ཞལ་འདོན་གནང་པའི་སྐབས་ལ། རེད་བ། ད་ཚིག་དེ་འགྲོ་གི་མི་འདུག་ད། ཨ་ནི་གཞི་ནས་མ་སྐྱེས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་དེ་རེད་བ། ཨ་ནི་རྟེན་འབྱུང་རྟེན་འབྲེལ་ལ་ངེས་ཏེ་རྟེན་འབྲེལ་ལ་མང་པོ་ཞེ་པོ་ཡོད་རེད། སྐབས་སུ་བབས་པའི་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་ལ་བསམ་བློ། རྟེན་འབྲེལ་ཕྲ་མོ་རྟོགས་པའི་རྟགས་ཙམ་གྱིས་རྟེན་འབྲེལ་དེ་ཧ་མ་གོ་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེ་ལ་ཨ་ནི་ཁ་གཏད་བཅག་ཐུབ་ཀྱི་མ་རེད་གསུངས་རེད། ད་རྟེན་འབྲེལ་ཕྲ་མོ་ད་ལྟ་ལམ་གཙོ་རྣམ་གསུམ་ནས་གསུངས་པའི་གི་ད་རྟེན་འབྲེལ། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡས་དེ། རྟེན་འབྲེལ་དེ་ཉིད་རྟེན་འབྲེལ་ཕྲ་མོ་ལ་བཞག་རྟེན་འབྲེལ་ཕྲ་མོ་དེ་ཧ་གོ་ཡས་ལ་ཨ་ནི་ང་རང་ཚོ་དང་པོ་རྟེན་འབྲེལ་རགས་པ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཧ་མ་གོ་བ་ཡིན་ན། ཨ་ནི་ང་ཚོ་ཅིག་རྟོགས་པའི་རྟགས་ཙམ་གྱི་རྟེན་འབྲེལ་ལ་ངེས་དེ་ཧ་གོ་ཐུབ་ཀྱི་ཡོད་ས་མ་རེད། དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡག་པོ་ཧ་གོ། རྒྱུ་འབྲས་ཀྱི་རྟེན་འབྱུང་ཡག་པོ་ཧ་གོ་བ་ཡིན་པ་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་ཀྱི་ཡོད་ས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་སོང་ན། ཨ་ནི་གཞི་ནས་ང་རང་ཚོ་ད་ག་རེ་ཞུ་དགོས་རེད་ད། ཆོས་ཉམས་ལེན་གྱི་སྒོ་དེ་ལས་རྒྱུ་འབྲས་གསུང་གི་འདུག་བ། རེད་བ། ཆོས་ཉམས་ལེན་གྱི་སྒོ་དེ་ལས་རྒྱུ་འབྲས་ཡིན་གསུངས་རེད། ད་གཞི་ནས་སྤྲོ་སྣང་ཅིག་སྐྱེ་གི་ཡོད་ས་རེད་བ། ཨ་ནི་བ་དེ་ལ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། ཨ་ནི་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། ཨ་ནི་ད་ཚིག་དེ་འགྲོ་གི་མི་འདུག་ད་གང་ལྟར་རེད་བ། དེ་ལ་ངེས་ཤེས་འདྲེན་སྟངས་དེ་རྟེན་འབྲེལ་ལ་བརྟེན་ནས་སྟོང་པ་ངེས་ཤེས་འདྲེན། སྟོང་པ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་ངེས་ཤེས་འདྲེན་སྟངས་དེ་དེ་ལ་བག་ཆགས་ཅིག་བཞག་གི་ཡོད་ས་རེད་བ། དེ་བཞག་ཐུབ་པ་ཡིན་པ་ཡིན་ཨ་ནི་གཞི་ནས་ཨོ་ད་རང་དབང་གིས་གྲུབ་པའི་སྟོང་པ་རེད། ཡིན་ན་ཡང་འབྲས་བུ་སྐྱེ་གི་འདུག་རེད་བ། ད་རང་དབང་གིས་གྲུབ་ལབ་ཡོང་དེ་གཞན་ལ་བརྟེན་པ་ཡིན་ཙང་རང་དབང་གིས་གྲུབ་པ་རེད་བ། ངས་ནམ་རྒྱུན་དཔེ་དེ་འདྲས་ཞིག་བྱ་གི་ཡོད། སྐབས་རེ་ང་ཚོ་ལས་ཀ་ཕྱག་ལས་གནང་ག་ཕེབས་མཁན་དེ་ཚོ་ཁ་པར་བཀྱག་མ་ཆོག་པ་དེ་འདྲ་ཡོང་གི་འདུག་བ། རེད་བ། ཁ་པར་ག་ཚོད་བཏང་ན་ཁ་པར་མ་བཀྱག་དུས་མཐའ་མ་མཐའ་མ་ལ་དུས་ཚོད་དེ་རེ་ཁ་པར་བཀྱག་ཁྱོད་ཁ་པར་ག་ཚོད་བཏང་ན་བཀྱག་གི་མི་འདུག་ག་རེ་ལབ། ཨོ་ང་ལ་རང་དབང་ཡོད་མ་རེད་ད་ལབ་གི་འདུག་བ། རེད་བ། ང་ལ་རང་དབང་ཡོད་མ་རེད། ང་སྦྱིན་བདག་འཁྲིས་ལ་ཡོད་ལབ་གི་འདུག་བ། ང་སྦྱིན་བདག་འཁྲིས་ལ་ཡོད་ལབ་དུས། ང་སྦྱིན་བདག་ལ་བརྟེན་བསྡད་ཡོད་རེད་ལབ་གི་ཡོད་རེད་བ། རེད་བ། སྦྱིན་བདག་ལ་བརྟེན་ཡོད་ལབ་དུས་ང་ལ་རང་དབང་མེད་པ་དེ་ཤུགས་ལ་གོ་གི་འདུག་བ། རེད་བ། རྟེན་འབྲེལ་ཡིན་ཙང་རང་དབང་མེད་པ། འོ་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་སྟོང་པ་ཉིད་ལབ་མཁན་དེ་དངོས་གནས་མ་འདྲ་བ་ཅིག་གསུངས་ཤག་ཟེར་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་གཞི་ནས་ད་ང་རང་ཚོ་ཤེས་ནས་དད་པ་ཐོབ་ལབ་ཡས་དེ་འགོ་བཙུགས་ཡོད་ས་རེད། རེད་བ། འདི་བྱས་རྟེན་འབྲེལ་ལ་བརྟེན། ང་སྦྱིན་བདག་ལ་བརྟེན་བསྡད་ཡོད་རེད་ལབ་དུས་ང་ལ་རང་དབང་ཡོད་མ་རེད་ཁོ། ཨ་ནི་སྐབས་རེ་ཡང་ཚིག་ག་རེ་ཟ། བེད་སྤྱོད་བཏང་སྟངས་འདི་ལ། ཁ་པར་ཁྱོན་ནས་བཀྱག་གི་མི་འདུག་ག་རེ་ད། ང་ལ་རང་དབང་ཡོད་མ་རེད་ལབ་གི་འདུག་བ། ག་རེ་བྱས་ནས་ལབ། ཤུགས་ལ། ང་སྦྱིན་བདག་མཉམ་དུ་ཡོད་ལབ་ཡས་དེ། འོ་དེ་འདྲས་རྟེན་འབྲེལ་ཡིན་ཙང་རང་དབང་མེད་པ། རང་དབང་མེད་པ་ཡིན་ཙང་རྟེན་འབྲེལ་ཡིན་པ། འོ་འདི་ཚོ་ག་ལེ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་གཞི་ནས་འདི་གའི་ངོ་བོ་སྟོང་པ་དང་འདི་ལས་འདི་འབྲས་བྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ་གེགས་མེད་པར་ནི་གྲོགས་བྱེད་པ། ཨ་ནི་ཕན་ཚུན་འགལ་འདུ་མེད་པའི་ཐོག་ནས། རྒྱུ་དང་འབྲས་བུ་གི་རྣམ་གཞག་འཇོག་ཐུབ་པ། རྒྱུ་ལས་འབྲས་བུ་སྐྱེ་ཐུབ་པ། རང་བཞིན་གྱིས་མེད་པའི་རྒྱུ་མེད་ལས་ཨ་ནི་རང་བཞིན་གྱིས་མེད་པའི་འབྲས་བུ་སྐྱེ་ཐུབ་པ། རང་བཞིན་གྱིས་མེད་པའི་རང་བཞིན་གྱིས་སྟོང་པའི་ཨ་མ་ལས་རང་བཞིན་གྱིས་སྟོང་པའི་ཨ་ནི་བུ་སྐྱེ་ཐུབ་པ། རེད་བ། འདི་སྐྱེ་ཐུབ་པ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་གཞི་ནས་འདི་གང་མ་ཚིག་ཅིག་ཡོད་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུང་ཡས་འདི། ཨ་ནི་གཞི་ནས་སྡོམ་འདི་འདི་སྐྱེ་ཡོང་འདུག་བ། རེད་བ། ཆོས་གང་དང་གང་ཡིན་ན་རྒྱུ་དང་རྐྱེན་ལ་རག་ལས་ཕྱིན་ཆད། བརྟེན་ཕྱིན་ཆད་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ད་གསུངས་ནས། འདི་ཡི་ཁ་གཏད་དེ་ལ་ཨ་ནི་ཕར་ལོག་ཆོས་དེ་ཤེས་ཡོན་དེ། དེ་འདྲས་མིན་པ་བྱས་ངོ་བོས་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་འདྲས་མིན་པ་བྱས་རང་བཞིན་གྱིས་གྲུབ་ན། ཨ་ནི་ག་རེ་ཟ། ངོ་བོས་གྲུབ་ན་རང་དབང་གིས་གྲུབ་ན། ཨ་ནི་རང་བཞིན་གྱིས་གྲུབ་པ་ཆགས་འགྲོ་གི་རེད། རང་བཞིན་གྱིས་གྲུབ་ན་རྒྱུ་དང་རྐྱེན་ལ་བརྟེན་ལབ་ཡའི་སྐད་ཆ་དེ་ཡོད་མ་རེད་ཟེར་ནས་ཐག་ཆོད་ཡོང་གི་འདུག་འོ་དེ་ཚོ་ཚིག་དེ་ཚོ། རྟེན་འབྲེལ་བསྟོད་པ་ང་ཚོ་ཁ་འདོན་གནང་མཁན་དེ་མང་པོ་ཞིག་ཡོད་རེད། དེ་ནང་ནས་ཀྱི་རྡོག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 ་ཅིག་ནམ་རྒྱུན་རྟེན་འབྲེལ་བསྟོད་པ་ཡང་ཁ་འདོན་བྱས། འདི་སྐབས་དུ་སླེབས་ཡོང་དུས་ཡང་དཀར་ཆ་ཅིག་ཚོ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ཁོ་སྟོང་པ་ཉིད་ལ་བག་ཆགས་ཆེན་པོ་ཅིག་བཞག་སྟོང་པ་ཉིད་ལ་བག་ཆགས་ཆེན་པོ་ཅིག་བཞག་པ་ཡིན་པ་ཡིན་ན་ད་ངན་སོང་གསུམ་ནང་ལ་སྐྱེ་མི་དགོས་པ་དེ་བརྒྱ་ཆ་100་ནས་100%་ཡིན་ས་རེད་བ། ད་འདི་མཉམ་དུ་གཞན་ཕན་གྱི་བསམ་བློ་ཏོག་ཙམ་བཏང་རེད་བ། སྤྱོད་འཇུག་ལེའུ་དང་པོ་དེ་ཚོ། ཚིག་དེ་ཚོ་ཁ་ཤས་ཁ་ཤས་ཡག་པོ་ཞེ་པོ་ད་ཚང་མ་ཡག་པོ་རེད་དེ། ང་རང་ཚོ་ཕན་ཡས་ཀྱི་ཚིག་དེ་ཚོ་ག་ལ་གང་འཚམ་ཅིག་འདུག་བ། འདི་འདྲའི་བསམ་བློ་ཞིག་བཏང་། སེམས་ནང་ལ་དགའ་སྣང་ཅིག་སྐྱེས་རེད་བ། ཨ་ནི་འཆི་བ་མི་རྟག་པ་ལྟ་བ་ལ་འཆི་བ་མི་རྟག་པ་དྲན་སྟངས་ཅིག་སླེབས་ཀྱི་རེད། རེད་བ། ཨ་ནི་གཞི་ནས་ད་ཤི་བ་ཡིན་ན་འགྱོད་པ་མི་འདུག་ཨ་ལབ་ཡས་བསམ་བློ་ནང་ལ་ཅིག་འཁོར་གྱི་ཡོད་ས་རེད། འདི་མེད་ན་དེ་ཁག་པོ་རེད་བ། ཨ་ནི་གཞི་ནས་འཆི་བ་མི་རྟག་པའི་སྐབས་སུ་ད་ལྟ་ང་ཚོ་འཆི་བ་དགུ་ཕྲུགས་རེད་བ། ཨ་ནི་ངེས་པར་འཆི་བ་ནམ་འཆི་ངེས་པས། ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་ཡས་དེ་ཨ་ནི་གཞི་ནས་བསམ་བློ་ཞིག་འཁོར་གྱི་ཡོད་ས་རེད། རེད་བ། ཨ་ནི་བློ་སྦྱོང་ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་པ་ནང་བཞིན། ཨ་ནི་དམན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་འདོད་གསོ་བའི་རེ་ཐག་ཆད། རང་ཉིད་ཅི་བྱ། འདི་སྐབས་ལ་ཨ་ནི་གཞི་ནས་རང་ཉིད་ཅི་བྱ་ལ་ཁྱེད་རང་ག་རེ་བྱེད་ཀྱི་པ་ལབ་ཡས་དེ་རེད་བ། ཨ་ནི་བསམ་བློ་ཞེ་དྲག་བཏང་དགོས་ཡོད་ས་མ་རེད། ནམ་རྒྱུན་ཕྲན་བུ་ཕྲན་བུ་བསམ་བློ་ཞིག་བཏང་བསྡད་པ་ཡིན་ཙང་ད་ངས་འཆི་བའི་དུས་ཚོད་ལ་བབས་ཤག་འཆི་བའི་དུས་ལ་བབས་ཤག་ད་བསྡད་པའི་རིང་ལ་འདི་འདྲ་ཞིག་བྱས་པ་ཡིན། རེད་བ། ཕན་ཐོགས་རྒྱ་ཆེན་པོ་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཕན་པའི་སེམས་དེ་ཡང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 ་ཅིག་བསམ་བློ་ཞིག་བཏང་པ་ཡིན། ཨ་ནི་སྟོང་པ་ཉིད་ལབ་མཁན་དེ་དངོས་གནས་ད་ལས་སླ་པོ་ཡོད་མ་རེད། ཡིན་ན་ཡང་སྟོང་པ་ཉིད་སྐྱེ་རྟོགས་ཡས་ཀྱི་ད་ག་རེ་ཞུ་དགོས་རེད། རྒྱུ་དེ་ལ་ཕྲན་བུ་ཅིག་བག་ཆགས་བཞག་ཡ་རག་སོང་བསམ་ནས་ད་འདི་གཉིས་ཡོད་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ཀུན་རྫོབ་དེ་ཡང་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་བསྟེན་ནས་མདུན་དུ་བདར་བ་ཡིས། ཨ་ནི་མདུན་དུ་བདར་ནས་དགེ་བའི་རླུང་གིས་ཤེད་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། གསུང་ཡས་དེ་ད་ང་ཚོ་ཨ་ནི་གཤོག་པ་གཉིས་ལྡན་གྱི་ད་ག་ལབ་དགོས་རེད་ད། འདི་ཆགས་ཀྱི་ཡོད་ས་རེད། གཤོག་པ་གཉིས་ལྡན་ཞིག་ཆགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ག་ལ་གང་འཚམ་དེ་ད་བག་ཆགས་ཀྱི་ནང་ནས་ཆོས་ཀྱི་ནང་ནས་ཆོས་ཀྱི་བག་ཆགས་ཆེ་ཤོས་ཤིག་བཞག་ཡ་རག་པ་རེད་བ། འོ་དེ་འདྲ་ཞིག་དགོངས་པ་བཞེས་ན་རེད་བ། འོ་ཡ། ཐ་སྙད་མང་པོ་ཞེ་པོ་བཤད་རེད་རྣམ་པ་ཚོ། འོ་ཡ། ཤོ་ལོ་ཀ་54་དེ། 227་བྱས། ཤོ་ལོ་ཀ་54་དེ་ཁ་སང་ཐེངས་མ་གཅིག་ཞུ་ཡས་ཞུས་ཚར་རེད། གཞན་དག་བདག་ལ་མི་དགའ་བ། དེ་ནི་ཚེ་འདིའམ་ཚེ་གཞན་དུ། བདག་ལ་ཟ་བར་མི་སྤྱོད་ན། རེད་བ། བདག་ནི་ཅི་ཕྱིར་དེ་མི་འདོད་གསུང་ཡས་དེ། དེ་དཔེ་གནད་འགག་ཆེན་པོ་རེད་ཤག་ང་རང་ཚོ་ལ་ཉིན་རེ་ཉིན་རེ་གི་བསམ་བློ་བཏང་ཡ་ལ། རེད་བ། འདི་ད་ལྟ་ཡོང་སྟངས་འདི་བརྙས་བཅོས་ལ་བཟོད་པ་གསུང་ཡས་འདི། རེད་བ། བརྙས་བཅོས་མི་གཞན་དག་གིས་བརྙས་བཅོས་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ཁོང་ཁྲོ་ཟ་གི་རེད་བ། ང་ལ་བརྙས་བཅོས་བཏང་གི་འདུག་དཀོན་མཆོག་མི་ཧམ་པ་ཚ་ཐག་ཆོད་རེད། ངས་ཁྱོད་ག་རེ་ཟ་ཤག་ཡ། ཁྱོད་རྒྱུ་ག་རེ་ཟ་ཤག་ཡ་ཟེར་ནས་ང་ཚོ་འབོར་ཤོག་ཞེ་པོ་ཤེས་ཀྱི་ཡོད་རེད་བ་ད། ཨ་ནི་ཡིན་ན་ཡང་སོ་སོ་གི་མི་གཞན་དག་ལ་བརྙས་བཅོས་བཏང་ཡོང་དུས་འདི་དྲན་པ་བརྗེད་འགྲོ་གི་འདུག་བ། ང་ལབ་མཁན་དེ་དཔེ་སྡུག་ཅག་རེད་འདུག་བ། རེད་བ། ང་ལབ་ཡས་ད་བདག་འཛིན་ལབ་ཡས་དེ་ད། རེད་བ། མི་གཞན་དག་གིས་སོ་སོ་ལ་བརྙས་བཅོས་བྱས་པ་ཡིན་ན་ཕ་འདྲ་འདྲ་ཁྱོད་ཀྱིས་ག་རེ་ཟ་ཤག་ཡ་ཁྱོད། ཁྱོད་ཀྱི་པཱ་ལགས་ལ་གནོད་སྐྱེལ་བས། ཁྱོད་སྐྱེ་དམན་ལ་གནོད་སྐྱེལ་བས། སྤུན་ཀྱག་ལ་གནོད་སྐྱེལ་ངས་ཁྱོད་ཀྱི་མི་ཚང་ལ་གནོད་སྐྱེལ་བས་ཟེར་ན་རྒྱུ་མཚན་བརྒྱ་སྟོང་ཁོ་རང་བགྲང་ཡ་འདུག་བ། རེད་བ། ད་སོ་སོའི་གི་མི་གཞན་དག་ལ་བརྙས་བཅོས་བྱས་པ་ཡིན་པ་ཡིན་ན། འདི་རྒྱུ་མཚན་འདི་དྲན་པ་བརྗེད་འགྲོ་གི་འདུག་བ། རེད་བ། དེ་ཡོད་དུས་ཨ་ནི་མི་གཞན་དག་གིས་བརྙས་བཅོས་བཏང་ཡོད་དུས་ཁོང་ཁྲོ་ཟ་དགོས་མ་རེད་ཟེར་ནས་བརྙས་བཅོས་བཤད་སྟངས་ལ་ཚིག་སྡུག་ཅག་ཅིག་བཤད་ཡོད་རེད། རེད་བ། ཚིག་སྙན་པ་དཀའ་ངལ་འདི་འདྲའི་འཕྲད་ཡོད་རེད། འདྲ་མི་འདྲ་རུ་བྱས་ཡོད་རེད། འདི་ཡིས་རེད་བ། འདི་ཡིས་ཁོ་གིས་ཚིག་སྡུག་ཅག་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚིག་སྡུག་ལན་མ་ལོག་ཚིག་སྡུག་ཅག་ཕར་གནོད་ལན་མ་བྱེད་གསུངས་རེད། རེད་བ། མ་བྱེད་ལབ་ཡས་དེ་ཁོ་མགོ་སྒུར་ནས་དེ་ཁྱེད་རང་སྐྱོ་པོ་རེད་ཟེར་ནས་གསུང་གི་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་ནས། ཁོ་གིས་ཁྱེད་རང་ལ་ཚིག་སྡུག་ཅག་ལབ་པ་རེད་དེ། ཚིག་སྡུག་ཅག་དེ་ཡིས་ཁྱེད་རང་ཚེ་འདི་ལ་ཡང་གནོད་གི་མ་རེད། སྐྱེ་བ་ཕྱི་མ་ལ་ཡང་གནོད་གི་མ་རེད། རེད་བ། སྐྱེ་བ་ཕྱི་མ་ཡང་གཡང་ལ་གཡུག་གི་མ་རེད་གསུངས་རེད་ད། རེད་བ། གནད་འགག་གཅིག་འདི་རེད། རེད་བ། དེ་ནས་གཉིས་པ་འདི་ལ་ཡང་རིགས་པ་བཏང་ནས། རེད་བ། ང་ཚེ་འདི་ལ་ད་གནོད་ཡ་དེ་གང་ཡང་མི་འདུག་ཡིན་ན་ཡང་མི་གཞན་དག་གིས་ང་ལ་སྡུག་ཅག་དྲན་གྱི་རེད་ལབ་པ་ཡིན་པ་ཡིན་ན། མི་གཞན་དག་གི་སྡུག་ཅག་དྲན་ན་ཡང་གལ་ཡོད་མ་རེད། མི་གཞན་དག་གི་སྡུག་ཅག་དྲན་པ་ཡིན་པ་ཡིན་ན་ཁྱེད་རང་ཚེ་འདི་ལ་ཡང་གནོད་ཀྱི་མ་རེད། སྐྱེ་བ་ཕྱི་མ་ལ་ཡང་གནོད་ཀྱི་མ་རེད་གསུངས་རེད། ད་འདི་འདྲས་མ་རེད། གང་ཡིན་ཟེར་ན་འདི་ད་ངས་ཁས་ལེན་བྱེད་ཐུབ་ཀྱི་འདུག་ཡིན་ན་ཡང་མི་གཞན་དག་གི་བརྙས་བཅོས་བཤད་པ་དང་མི་གཞན་དག་གི་སྐྱོན་བརྗོད་འདི་འདྲས་བྱས་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་གིས་ང་ལ་བསྟོད་ར་བཏང་ཡ་དང་སྙན་གྲགས་བྱེད་ཡ་དང་འབུལ་བ་ཕུལ་ཡ་དེ་ང་ལ་ཉུང་དུ་འགྲོ་གི་རེད་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། འདི་འབུལ་བ་འདི་གིས་ཕན་གྱི་མ་རེད། འདི་རྙེད་པའི་བར་ཆད་རེད། རྙེད་པའི་བར་ཆད་ལབ་ན་ཨ་ནི་སོ་སོ་ལ་རྙེད་པ་བྱུང་ན་དགའ་བ་འཇིག་རྟེན་ཆོས་བརྒྱད་ཆགས་འགྲོ་གི་རེད་གསུངས་རེད། མཁྱེན་སོང་ངས། འོ་འདི་ཚོ་ཚིག་དེ་ཚོ་དཔེ་ཁ་ལ་ཚིག་ཞུ་བ་རེད། ད་རིག་པ་དེ་ཚོ་དཔེ་གཏིང་ཟབ་པོ་རེད་འདུག་བ། རེད་བ། ཁྱེད་རང་འདི་བསམ་བློ་དང་འདི་ཡོང་གི་རེད། དེ་གལ་ཡོད་མ་རེད། གནད་འགག་འདི་འདྲས་རེད་ད་ཟེར་ནས། མདོར་ན་མཐར་ཐུག་ན། ཁྱེད་རང་ལ་རྙེད་པའི་བར་ཆད་ག་ཚོད་བྱུང་བ་ཁྱོད་ན་འབུལ་བ་ག་ཚོད་བྱུང་བ་ཡིན་ན། ཕུལ་མཁན་ག་ཚོད་བྱས་ན། ཁྱེད་རང་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན། མི་གཞན་དག་ཆེད་དུ་འདི་བྱུང་བ་ཡིན་པ་ཡིན་ན། ཁྱེད་རང་ཤི་བའི་སྐབས་སུ་ཚང་མ་ད་ག་རེ་ཟེར་ང་ཚོ་གཅེར་བུ་བ་ནང་བཞིན་དམར་ར་སང་སང་འགྲོ་རྒྱུ་རེད་གསུང་གི་འདུག་མཐའ་མ་འདི་སྡོམ་འདི་འདི་སྐྱོན་གྱི་འདུག་མཁྱེན་སོང་ངས། ང་ཚོ་རྙེད་པའི་བར་ཆད་ཀྱི་དོན་དག་ལ་རྒྱག་རེས་རྒྱག་གི་ཡོད་རེད་བ། ཐོབ་གོ་ས་ཀྱི་དོན་དག་ལ་རྒྱག་རེས་རྒྱག་གི་ཡོད་རེད་བ། ད་རྣམ་པ་ཚོ་ཚོས་ག་ཡོད་མ་རེད་རེད་བ། ང་ཚོ་སྐབས་རེ་དགེ་འདུན་པ་དེ་ཚོ་ཡང་བསྡད་ས་ལ་རྩེ་རྒྱག་མཁན་དེ་འདྲ་ཡོང་གི་འདུག་བ་རེད་བ། དཀའ་ལས་དཔེ་རེད་འདུག་བ་དེ་ཚོ། རེད་བ། ཁོ་སྒང་ལ་བསྡད་དགོས་རེད། ཁོ་མཁན་པོ་རེད། ཁོ་དགེ་བཤེས་རེད། ཁོ་གཅིག་རེད། ཁོ་མཁན་ཟུར་རེད་ཟེར་ནས་དཀའ་ལས་དཔེ་འདུག་བ་དེ་ཚོ་རེད་བ། སོ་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 ན་ཚ་བཟོ་ཡ་ཡོང་གི་འདུག་བ་རེད་བ། ད་རྣམ་པ་ཚོ་ལ་ཞེ་དྲག་ཡོང་གི་མ་རེད་རེད་བ། ཡང་གོ་གནས་ཆེ་ཆུང་ལ་བརྟེན་ནས་མི་ད་གཞུང་གི་མི་སྣ་དེ་འདྲ་ཡང་ཁོ་སྔོན་ལ་བསྡད་དགོས་རེད། ཁོ་རྗེས་ལ་བསྡད་དགོས་རེད། བསམ་བློ་བཏང་པ་ཡིན་ན་ད་མི་ག་རེ་ལབ་དགོས་རེད། ད་ཅིག་སྐྱབས་རྗེ་བྱ་དོ་རིན་པོ་ཆེ་གསུངས་པ་ནང་བཞིན་སྤུ་གུ་རྩེད་མོ་བཟོ་རེད་འདུག་བ་རེད་བ། འོ་དེ་རེད་ཤག་དེ་ཡིན་ཙང་རྙེད་པའི་བར་ཆད་བསྙེན་བཀུར་གཏམ་སྙན་གྲགས་སོགས་ལ་ཆགས་ནས་འདི་བྱས་པ་ཡིན་པ་ཡིན་ན། ཨ་ནི་སོ་སོ་གི་བསམ་པ་ནང་བཞིན་མ་འགྲོ་ན་དོན་མེད་ཀྱི་ཨ་ནི་སེམས་ནང་ལ་ན་ཚ་བཟོས། ཨ་ནི་མི་གཞན་དག་གི་རྐྱེན་འཕྲད་པའི་མི་དེ་ལ་ཨ་ནི་ང་ཚོ་འཁོན་འཛིན་ཡང་ཁོ་ཡིས་བྱས་ནི་རེད་རེད་བ། དངོས་གནས་བྱས་པ་ཡིན་ན་སྦྱིན་བདག་དེ་ཡིས་ང་ལ་ཕུལ་ཡ་ཚང་མ་ཐག་ཆོད་པ་རེད། ངས་སྦྱིན་བདག་དེ་ཁོ་ཡིས་འཕྲོག་སོང་ལབ་ཡ་ཟེར་རེད་བ། སྔོན་མ་ཐའེ་ཝན་ལ་འདི་འདྲ་ཡོད་རེད་ལབ་གི་འདུག་བ། གཅིག་གི་དགེ་ཕྲུག་གཅིག་ཡོད་ས་ལ་འགྲོ་ཆོག་གི་ཡོད་ས་མ་རེད་བ། ད་དོན་དག་རྒྱུད་ལ་ཐུག་རྒྱུ་རེད་འདུག་བ། སྐད་ཆ་ཁ་ཐུག་ཞུས་པ་ཡིན་ན། རེད་བ། ད་ང་རང་ཚོ་སྟབས་ཡག་ནི་ནིའུ་ཡོག་ནང་ལ་འདི་འདྲའི་རང་མེད་པའི་བཟོ་འདྲ་རེད། ད་ཆོས་ཚོགས་མང་དུ་མང་དུ་ཆོས་དེ་འདི་འདྲའི་ཆགས་པ་ཡིན་ན་ད་དཔེ་དེ་མི་ནི་སྐྱོ་བོ་རེད་དྲན་གྱི་ཡོད། ང་ནི་ད་ལྟ་རེད་བ། ཆོས་ཚོགས་མང་དུ་མ་དངོས་གནས་བྱས་པ་ཡིན་ན་ཆོས་ཚོགས་སུས་བཙུགས་པ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་ཅིག་དགའ་བ་སྐྱེ་འོས་པ་བྱེད་དགོས་རེད། སྐབས་རེ་ཡང་འདི་འདྲ་ཡོང་གི་མེད་འགྲོ་སེམས་ནས་རེད་བ། སྐབས་རེ་འོ་འདི་འདྲ་འདི་འདྲ་མཐོང་གི་འདུག་ངས་ནི་རེད་བ། འདི་གི་འདི་ཁུངས་གཏུགས་རེད་ཟེར་ནས་ལབ་བཞག་གི་འདུག་བ། རེད་བ། ཁུངས་རེད་ལབ་དེ་ཀླད་པ་ནང་ལོགས་ལ། ཨོ་ང་ཚོ་ད་འདི་མ་གཏོགས་གཞན་དག་ལ་འགྲོ་ཆོག་གི་མ་རེད་ལབ་ཡ་བཟོ་འདྲ་དེ་ཀླད་པ་ནང་སླེབས་ཀྱི་ཡོད་ས་རེད་བ། རེད་བ། འདི་ང་ཚོ་ཁུངས་རེད་ལབ་ཡ་དེ་ཞེ་དྲག་ཞེ་དྲག་གསུང་གི་ཡོད་ས་མ་རེད། རེད་བ། མི་ལས་དང་སྨོན་ལམ་གྱི་འབྲེལ་བ་མི་འབྲེལ་བ་ཡོང་གི་རེད་བ། ཁྱེད་རང་འདི་གི་ཁུངས་གཏུགས་རེད་ལབ་ཡོང་དུས་ཨ་ནི་ཆོས་ཚོགས་གཞན་དག་ལ་འགྲོ་མ་ཆོག་པའི་བཟོ་འདྲ། རེད་བ། དེ་ཀླད་པ་ནང་ལ་ཁྱེད་རང་འདི་ཆོས་བརྒྱུད་རེད་ལབ་དུས་ཨ་ནི་ཆོས་བརྒྱུད་གཞན་དག་གི་གོ་སྒྲིག་བྱེད་ས་ལ་འགྲོ་མ་ཆོག་པའི་བཟོ་འདྲ་ཡོང་གི་འདུག་བ། རེད་བ། འོ་འདི་ང་རང་ཚོ་དཔེ་བསམ་བློ་གཟབ་གཟབ་བཏང་དགོས་ཀྱི་འདུག་ད་ལྟ་ད་ཡག་པོ་ཞེ་དྲག་རེད། ད་མ་འོངས་པ་འདི་འདྲའི་ཆགས་མི་སྲིད་པ་མ་རེད། རེད་བ། རེད་བ། ས་སྐྱ་པའི་ཆོས་ཚོགས་ལ་འགྲོ་མཁན་མི་དགེ་ལུགས་པའི་ཆོས་ཚོགས་ལ་མ་འགྲོ། དགེ་ལུགས་པའི་ཆོས་ཚོགས་ལ་ཡོང་མཁན་མི་རྙིང་མ་ཡི་ཆོས་ཚོགས་ལ་འགྲོ་ཆོག་གི་མ་རེད། དགེ་ལུགས་པ་བྱས་ཡང་གཅིག་གི་ཆོས་ཚོགས་ལ་འགྲོ་མཁན་འདི་ཕ་ཆོས་ལ་ཆོས་ཚོགས་ལ་མ་འགྲོ་བ་ལ་ཡ་སོར་འགྲོ་བ་ཡིན་པ་ཡིན་ན་གཅིག་རེད་ཟེར་ནས་ཕར་ཚུར་འདི་འདྲ་ཡོང་མི་སྲིད་པ་མ་རེད། ད་འདི་སྐབས་ལ་ང་ཚོ་དཔེ་དཀྱིལ་མ་ལ་དཀྲུག་མཁན་འདི་འདྲའི་ཡོད་དགོས་རེད། འདི་སྐབས་ལ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་དེ་ངས་བསམ་བློ་ག་རེ་བཏང་གི་ཡོད་ཞུས་པ་ཡིན་པ་ཡིན་ན་ང་ཚོ་ཆོས་ལ་གཙོ་ཡ་མ་རེད་ད་ཟེར་ནས་རེད་བ། རེད་བ། ང་ཆོས་བརྒྱུད་འདིའི་ཁོངས་གཏོགས་རེད། ང་ཆོས་ཚོགས་འདིའི་ཁོངས་གཏོགས་རེད། འདི་འདྲས་མིན་པ་བྱས་ཨ་ནི་ཆོས་ག་རེ་འདི་གི་འདིའི་ཁོངས་གཏོགས་ཡིན་པ་ལས་གལ་ཆེ་བ་འདི་ཆོས་སྒྲུབ་པ་འདི་གལ་ཆེན་པོ་རེད་དྲན་གྱི་ཡོད་རེད། ནེ་པ་ལི་སྐད་ཐོག་ནས་ཞུས་པ་ཡིན་ན། དྷརྨ་བན་དྷ་བ་ནི་ཡིན་ན་ཀརྨ་ཁྲུ་ལོ་ལབ་ཡ་དེ་ང་རང་ཚོ་རེད་བ། ངས་འདི་གི་ཆོས་ཀྱི་ཁོངས་གཏོགས་ཡིན་ཏེ་འདི་ཆོས་ཁོངས་གཏོགས་ཡིན་ལབ་པ་ལས་ཨ་ནི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ཟེར། འོ་འདི་བསམ་བློ་འཁོར་གྱི་ཡོད། དེ་ཡོད་དེ་ང་ཚོ་མ་འོངས་པ་དེ་འདྲ་ཡོང་གི་ཡོད་མ་རེད་ལ། ད་ཡོང་གི་མ་རེད་ལབ་ཡ་མི་འདུག་རེད་བ། སྐབས་རེ་འདྲ་དེ་རེད་བ། དེ་འདྲའི་བཟོ་འདྲ་མཐོང་གི་ནི་ཡིན་མཐོང་གི་འདུག་རེད་བ། འོ་དེ་འདྲ་རེད། དེ་ཡོད་དེ་ངས་ད་སྒྲོལ་མ་འབུམ་སྡེ་ལ་ཅིག་སོ་སོ་གི་ཐུབ་ན་མ་ཐུབ་ན་ཚང་མ་ཅིག་རུག་རུག་བྱེད་ཐུབ་ཡ་དེ་མ་འོངས་པ་དེ་འདྲ་མ་ཡོང་བའི་དོན་དག་ལ་ད་བྱེད་པའི་ཁུལ་རེད། རེད་བ། འོ་དེ་འདྲའི་བཟོ་རེད། ད་ཡོད་ཤོར་རོ། འོ་དེ་འདྲའི་བཟོ་རེད་རོ། དེ་ཡོད་དེ་ང་རང་ཚོ་ཚང་མས་ཀྱི་མི་ཆོས་ཚོགས་ཚོ་གི་གྲ་སྒྲིག་བྱས་པའི་ཚང་མ་ལ་ང་ཚོ་འགྲོ་ཐུབ་པའི་ངེས་པ་ཡོད་མ་རེད་དེ། བསམ་བློ་ནང་ནས་ཨོ་ད་ང་ད་དེ་འགྲོ་ཆོག་གི་མ་རེད། ང་ད་འདིའི་ཁུངས་དུ་རེད། འདི་ང་འགྲོ་བ་ཡིན་པ་ཡིན་ན་ངའི་བླ་མ་གིས་འདི་ལབ་གི་རེད། ཁོ་ཚོ་གིས་འདི་དྲན་གི་རེད། རེད་བ། ཨོ་དེ་འདྲའི་ཅིག་གི་བསམ་བློ་འཁྱེར་བ་ཡིན་ན་ད་ནི་ང་ཚོ་ཆོས་སྒྲུབ་པ་ལས་མ་སྒྲུབ་པ་ཡག་གི་རེད་གསུང་གི་འདུག་བ། དེ་བ་ལ་སླེབས་ཀྱི་རེད། རེད་བ། ལོག་འཚོ་གི་ཐོག་ནས་འཚོ་བ་སྐྱེལ་བསྡད་པ་ལས་ད་སྔ་སང་སང་ཤི་ན་ཡག་གི་རེད་ཟེར་ནས་བ་དེ་ལ་གསུངས་ཡོད་རེད། ཨོ་དེ་དང་འདྲ་བོ་འདྲ་བོ་རེད། དེ་ཡོད་དེ་ང་ཚོ་རྙེད་པའི་བར་ཆད་བྱུང་བ་དང་མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པའི་རྒྱུ་མཚན་གྱིས་ཕར་མ་དགའ་བའི་ལན་སློག་པ་ཡིན་པ་ཡིན་ན་གྱོང་དེ་སོ་སོ་ལ་རག་གི་རེད་གསུང་གི་འདུག་བ། ད་མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པ་ཡིན་ན། མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པ་ལ་བརྟེན་ནས་སོ་སོ་རང་ཉིད་དམྱལ་བ་ནང་ལ་སྐྱེ་གི་མ་རེད། ཚེ་འདི་ལ་གྱོང་རག་གི་མ་རེད། སྐྱེ་བ་ཕྱི་མ་གྱོང་རག་གི་མ་རེད་ན་ཐག་ཆོད་ཚོ་འདི་བདེན་པ་རེད་བ་ད། རེད་བ། འོ་འདི་གསུང་གི་ཡོད་རེད། གཞན་དག་བདག་ལ་མི་དགའ་བ་དེ་ནི་ཚེ་འདིའམ་ཚེ་གཞན་ལ་བདག་ལ་ཟ་བར་མི་ནུས་མི་བྱེད་ན། བདག་ལ་ཟ་བར་ལབ་ཡས་དེ་ཟ་བར་ལབ་ཡས་དེ་སོ་སོ་ལ་གནོད་པ་སྐྱེལ་གྱི་མེད་ན་གསུངས་རེད་བ། ཟ་བར་ལབ་ཡས་དེ་གནོད་པ་མ་བྱེད་ན། མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པ་སྐད་ཆ་མ་དགའ་བའི་སྐད་ཆ་བཤད་པ་ལ་བརྟེན་ནས་སོ་སོ་བདག་རང་ཉིད་ལ་ཨ་ནི་གནོད་མ་སྐྱེལ་ན། བདག་ནི་ཅི་ཕྱིར་དེ་མི་འདོད། ཨ་ནི་ཁྱོད་ག་རེ་བྱས་ནས་འདི་སོ་སོ་ཡིས་འཁྱེར་མ་ཐུབ་པ་རེད། ཁྱེད་རང་ལ་གནོད་པ་ནི་བྱེད་ཀྱི་མི་འདུག་བ་གསུངས་རེད། རེད་བ། རེད་བ། ད་གཟུགས་པོ་ལ་གཞུས་ན་ནི་ན་ཚ་དེ་བཏང་གི་རེད་བ། ཁོ་ཡིས་ཁྱེད་རང་ལ་མ་དགའ་བ་དེ་བྱས་པ་རེད། འདི་ཡིས་ཨ་ནི་ཁྱེད་རང་ལ་གནོད་པ་ནི་གང་ཡང་སྐྱེལ་ཡོད་མ་རེད། ཨ་ནི་ཁྱེད་རང་འདི་ལ་བརྟེན་ནས་ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་བ་གསུངས་རེད། རེད་བ། ད་འདི་ཡོང་སྟངས་འདི་ག་འདྲས་སེ་སླེབས་པ་རེད་ལབ་པ་ཡིན་པ་ཡིན་ན། ང་ཚོ་གང་ག་འདི་ལ་ཕྱིན་སོང་བ། བདག་གམ་བདག་གི་བཤེས་རྣམས་ལ། ག་རེ་ཟ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། ཨ་ནི་མི་སྙན་ཤེས་བྱ་མི་འདོད་དགྲ་ལ་དེ་ལས་བཟློག་པས་སོ། འདི་གང་འདི་ལ་ག་རེ་ཟ། ག་རེ་ཟ། མི་འདོད་བྱེད་དང་འདོད་པ་ཡི། རེད་བ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་ལབ་ཡས་དེ་རེད་ད། གེགས་བྱེད་ལབ་ཡས་དེ་རྙེད་པའི་བར་ཆད་བྱས་པ། རྙེད་པ་ལབ་ཡས་དེ་མི་གཞན་དག་གིས་འབུལ་བ་ཕུལ་བ་དང་མི་གཞན་དག་གིས་བསྟོད་ར་བཏང་པ་དེ་ལ་བསྟོད་ར་བཏང་མ་ཐུབ་ཡོད་མ་རེད། མི་དེ་ད་ཆོས་ཁྱོན་ནས་ཡོད་མ་རེད་ཟེར་ནས་འདི་བྱས་པ་ཡིན་ན་རླུང་ལངས་ཀྱི་རེད་བ། རེད་བ། རེད་བ། འོ་འདི་ལ་གེགས་བྱེད་པ་ལས་སོ་སོའི་གི་ག་རེ་ཟ། ག་རེ་ཟ། ད་ཚིག་དེ་འགྲོ་གི་མི་འདུག་ལོ་ཡ་ཡ་ལས་ཚིག་དེ་ཚོ་ཐོག་ཏུ་དྲན་པ་བརྗེད་འགྲོ་གི་འདུག་མི་འདོད་བྱེད་དང་འདོད་པ་ཡི། མི་འདོད་བྱེད་དང་མི་འདོད་བྱེད་དང་ཅིག་རེད། འདོད་པ་ཡི་གེགས་བྱེད་པ་ལ་སོ་སོ་གི་ཅིག་རྙེད་པའི་བར་ཆད་འདོད་པ་དེ་ལ་དགོས་པ་དེ་ལ་བྱུང་འདོད་དེ་ལ་བར་ཆད་བྱས་པ་ཡིན་ན་ཨ་ནི་སེམས་མ་སྐྱིད་པ་སླེབས་ཀྱི་རེད་གསུངས་རེད་བ། སེམས་མ་སྐྱིད་པ་སླེབས་ཡོང་དུས་ཁོང་ཁྲོ་ཟ་གི་རེད་གསུངས་རེད། འདི་རེད་ཡོང་སྟངས་དེ་ནས་ཡོང་གི་ཡོད་རེད། དེ་མེད་ན་འདི་པར་དེ་ཐོབ་རྒྱག་དགོས་པ་ག་རེ་སླེབས་ཡིན་ན་དྲན་གྱི་རེད་བ། ད་དེ་ནས་ཁ་ཐུག་ས་བཅད་བསམ་བློ་བཏང་པ་ཡིན་ན་ཨ་ནི་བརྙས་བཅོས་ལ་བཟོད་པ་གསུངས་རེད། བརྙས་བཅོས་བཏང་གི་འདུག་ན་བཟོད་པ་སྒོམ་ཤོག་གསུངས་རེད། རེད་བ། ཆོས་སྒྲུབ་མཁན་གྱི་ངོས་ནས་རེད་ད། ཡིན་གཅིག་དེ་ཚོ་ད་བཟོད་པ་སྒོམ་ལབ་ན་ཁག་པོ་ཞེ་དྲག་རེད་བ། འོ་འདི་རེད། འོ་འདི་ཅི། བདག་ནི་ཅི་ཕྱིར་དེ་མི་འདོད་ལབ་རེད། ཤོ་ལོ་ཀ་54་དེ་རེད་བ། འོ་འདི་ཁ་སང་ཕྱིན་ཚར་བ་རེད། ད་55་དེ་གཟིགས་ན་ཚོ་ཨ་བློ་རྒྱབ་ནས། དེ་རྙེད་པའི་བར་ཆད་བྱེད་པའི་ཕྱིར་ད། ད་གིན་ཞུས་སོང་བ། མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚེ་འདི་དང་སྐྱེ་བ་ཕྱི་མ་ལ་གང་ཡང་ལ་གནོད་པ་སྐྱེལ་གྱི་མ་རེད། ཁྱེད་རང་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ་བསམ་ནས་ལན་ཅིག་བརྒྱབ། ད་འགྲིག་གི་འདུག་འདི་ངས་ཁྱེད་རང་ངོས་ལེན་བྱེད་ཐུབ་ཀྱི་འདུག་ལབ་རེད། ད་ལན་རྒྱག་མཁན་དེ་གིས། ཡང་ལན་རྒྱབ་ལབ་ན། ཕར་ཕྱོགས་དེ་མི་གཅིག་ཡོད་པ་འདི་སྐད་ཆ་མ་རེད། རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་རང་གིས་ང་འདི་ལབ་ཀྱི་ཡིན། ཁོ་ཡིས་ལན་འདི་བརྒྱབ་པ་ཡིན་པ་ཡིན་ན་དྲི་བ་བཏང་པ་ཡིན་ན་ང་འདི་དྲི་བ་འདི་རྒྱག་གི་ཡིན། ལན་འདི་རྒྱག་གི་ཡིན་ཟེར་ནས་ཕར་ཚུར་མི་གཅིག་དེ་ནི་རྩོད་པ་རྩོད་དགོས་རེད། རྩོད་པ་རྩོད་ན་དཔྱད་པར་བྱེད་པ་རེད་ད། དཔྱད་པར་བྱེད་པ། ང་རང་ཚོ་ག་རེ་ཟ། ང་ཚོ་ག་རེ་ཟ། ང་ཚོ་སྒོམ་དེ་ལ་དཔྱད་སྒོམ་ལབ་ཡིན་བརྗོད་པ། དཔྱད་སྒོམ། འོ་འདི་རེད་ད། ད་ང་རང་ཚོའི་མི་སོ་སོའི་ནང་ལ་ཨེ་འདྲ་བསམ་བློ་བཏང་། ཁོ་ཡིས་ང་ལ་འདི་ལབ་པ་ཡིན་པས་ངས་ཕར་འདི་འདྲ་ལབ་པ་ཡིན་ན། ང་ལ་ཁེ་བཟང་ཆེན་པོ་རག་ས་རེད། གྱོང་རག་ས་རེད། བསམ་བློ་བཏང་ཡ་རེད་བ། འདི་ཚོ་ཚང་མ་དཔྱད་སྒོམ་རེད། འོ་འདི་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ངས་འདི་ལབ་ཀྱི་ཡིན། གལ་སྲིད་ཕ་རོལ་པོའི་སྒོ་ནས་དྲི་བ་བཏང་པ་ཡིན་ན་དྲི་བ་འདི་གི་ལན་འདི་ཡིན། གལ་སྲིད་ཁོ་རང་གིས་བསམ་བློ་འདི་བཏང་པ་ཡིན་ན་འདིའི་ཐོག་ལ་ང་ལན་འདི་རྒྱག་གི་ཡིན་ཟེར་ནས་སྔ་སང་སང་གྲ་སྒྲིག་བྱས་ནས་ང་རང་ཚོ་ལ་ཟ་ཆོད་ཆོད་བཟོས་འདུག་བ། ད་འདི་ཤོ་ལོ་ཀ་55་འདི་ག་ནས་འབྲེལ་བ་ཡོད་རེད་ལབ་པ་ཡིན་པ་ཡིན་ན། 54དང་འབྲེལ་བ་ཡོད་རེད། 54ནང་ལ་མི་གཞན་དག་གིས་ཁྱེད་རང་ལ་མ་དགའ་བ་བྱས་པ་ཡིན་པ་ཡིན་ན། ཚེ་འདི་དང་ཁྱེད་རང་རླུང་མ་ལངས། གང་ཡིན་ཟེར་ན་ཚེ་འདི་ལ་ཡང་གནོད་པ་སྐྱེལ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད། སྐྱེ་བ་ཕྱི་མ་ལ་གནོད་པ་སྐྱེལ་ཐུབ་ཡ་ཁོ་རང་ཡོད་མ་རེད་བ། སྐྱེ་བ་ཕྱི་མ་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཁྱེད་རང་གིས་མ་དགའ་བ་བྱས་པ་ཡིན་པ་ཡིན་ན་ནི་ཁྱེད་རང་ཡིན་གནོད་པ་སྐྱེལ་བ་རེད་མ་གཏོགས། ཕ་རོལ་པོ་ཡིས་ཁྱེད་རང་ལ་མ་དགའ་བའི་རྒྱུ་མཚན་གྱིས་ཁྱེད་རང་སྐྱེ་བ་ཕྱི་མ་ལ་གནོད་པ་སྐྱེལ་ཡོད་མ་རེད་ལབ་དུས་གཞི་ནས་སེམས་ནང་ལ་ཏིག་སྤོབས་པ་རེ་སླེབས་ཀྱི་འདུག་བ། འོ་ད་དེ་བདེན་པ་རེད་འདུག་བ་ཟེར་ནས་རེད་བ། དཔེར་ན་ཨ་ཅག་ལྷག་ཆུང་གིས་ང་ལ་ཚིག་སྡུག་ཅག་ཅིག་བཤད། ད་ངས་ཨ་ཅག་ལྷག་ཆུང་ལ་རེད་བ་ཚིག་སྡུག་ཅག་ཅིག་བཤད། རེད་བ། ད་ཨ་ཅག་ལྷག་ཆུང་གིས་ཨོ་བཀྲ་ཤིས་ཀྱིས་ང་ལ་འདི་འདྲས་ཅིག་ལབ་པ་རེད་ཟེར་ནས་ད་ང་ལ་ད་གལ་མི་འདུག་ཟེར་ནས་སྣང་མེད་བྱས་ནས་བསྡད་པ་ཡིན་པ་ཡིན་ན། ཨ་ཅག་ལ་གནོད་ཡ་གལ་མི་འདུག་ད་འདི་མིན་པ་བྱས་ཨ་ཅག་ལྷག་ཆུང་གིས་བཀྲ་ཤིས་ཀྱིས་ང་ལ་འདི་འདྲས་ལབ་སོང་། ཨ་ཅག་གིས་ང་ལ་ཡང་མ་དགའ་བ་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་དེ་དུས་དེ་ནས་རྙོག་དྲ་ཅིག་ཡོང་གི་རེད་གསུངས་རེད་བ། ད་དེ་མེད་ན་རྙོག་དྲ་ཡོང་ཡ་གལ་ཡོད་མ་རེད་ཟེར་ནས་ལན་ཅིག་བརྒྱབ། ད་འདི་འདྲས་ད་གལ་མི་འདུག་གསུངས་རེད། ད་ཡང་མི་གཅིག་གིས་ད་དྲི་བ་བཏང་ནས་ལན་བརྒྱབ་ནས་འདི་འདྲས་ད་གལ་མི་འདུག་ཡིན་ན་ཡང་མི་གཞན་དག་གིས་མ་དགའ་བ་བྱེད་ཡོང་དུས། མི་གཞན་དག་ཨ་ནི་མི་མང་པོ་གིས་ང་ལ་མ་དགའ་བ་བྱེད་ཀྱི་རེད། མི་མང་པོ་གིས་མ་དགའ་བ་བྱེད་པ་ཡིན་ན་ངེད་ཀྱི་བསྙེན་བཀུར་སྙན་གྲགས་ལ་གནོད་ཀྱི་རེད་ཟེར་ནས་ད་ཕར་ཅིག་ཡང་དྲི་བ་རྩོད་པ་ཅིག་བསླངས་པ་རེད། དེ་རྙེད་པའི་བར་ཆད་བྱེད་པའི་ཕྱིར་གསུངས་འདུག་བ། དེ་སོ་སོ་གི་བསྙེན་བཀུར་སྙན་གྲགས་ལ་བར་ཆད་བྱེད་ཀྱི་རེད། གཞན་དག་ཚེ་འདི་ལ་གནོད་ཀྱི་མི་འདུག་སྐྱེ་བ་ཕྱི་མ་ལ་དེ་གནོད་ཀྱི་མི་འདུག་ཡིན་ན་ཡང་མི་གཞན་དག་གིས་བསྟོད་ར་བཏང་ས་དང་བསྙེན་བཀུར་བྱེད་ས་དང་གུས་ཞབས་བྱེད་ས་ལ་ང་ལ་གནོད་ཀྱི་འདུག་གསུངས་རེད། དེ་འདྲ་བོ་འདྲ་བོ་ཡོད་རེད། དཔེ་འཛམ་བུ་གླིང་གི་འགྲོ་སྟངས་ཚང་མ་དངོས་གནས་དུས་རབས་བདུན་པ་ཡིན་ན་བརྒྱད་པ་ནང་ལ་ཚང་མ་བཤད་ཚར་འདུག་དེའི་ནང་ནས་ཀྱང་ད་ལྟ་གི་དུས་རབས་21པའི་ང་རང་ཚོ་གི་བྱེད་སྟངས་ཚང་མ་འདི་ནང་ལ་གསུངས་འདུག་ལྷག་པར་དུ་ང་རང་ཚོ་ནང་པའི་ཆོས་སྒྲུབ་མཁན་གྱི་སྤྱི་ཚོགས་ཀྱི་བསམ་བློ་བཏང་བ་ཚང་མ་དང་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་ཚང་མ་འདི་ནང་ལ་བཤད་ཡོང་གི་འདུག་དེ་ང་རང་ཚོ་ལ་གསུང་གི་ཡོད་རེད་དོ། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་རེད་བ། འདི་རྙེད་པའི་བར་ཆད། བསྙེན་བཀུར་སྙན་གྲགས་ལ་བར་ཆད་བྱས་པ་ཡིན་ཙང་ང་འདི་འཁྱེར་ཐུབ་ཀྱི་མི་འདུག་ལབ་རེད། རེད་བ། གལ་ཏེ་དེ་དག་མི་འདོད་ན། གལ་སྲིད་རྙེད་པའི་བར་ཆད་བྱས་པ་ལ་བར་ཆད་བྱེད་ཀྱི་འདུག་དེ་བྱེད་དུས་ངས་འཁྱེར་ཐུབ་ཀྱི་མི་འདུག་ལབ་པ་ཡིན་པ་ཡིན་ན། གལ་ཏེ་འདི་བདག་མི་འདོད་ན། མི་འདོད་ན། བདག་གིས་རྙེད་པ་འདིར། གལ་སྲིད་ཁྱེད་རང་འདོད་ཀྱི་མེད་པ་ཡིན་ན་ཡང་། ད་འདི་ལ་ལན་ག་རེ་བརྒྱབ་པ་རེད་ལབ་པ་ཡིན་པ་ཡིན་ན། བདག་གིས་རྙེད་པ་འདིར་འདོར་གྱི། སྡིག་པ་དག་ནི་བརྟན་པར་གནས། ད་སྡོམ་འདི་རེད་ད། རེད་བ། བདག་གིས་རྙེད་པ་འདི་འདོར་གྱི། ཨ་ནི། ད་ལྟ་སྡིག་པ་དག་ནི་བརྟན་པར་གནས་གསུང་ཡས་དེ། བདག་གིས་གསུང་ཡས་དེ། གལ་སྲིད་ཁྱེད་རང་ལ་མི་གཞན་དག་གིས་མ་དགའ་བ་བྱས་ནས་ཁྱེད་རང་ལ་འབུལ་བ་ཕུལ་ཡས་དང་བསྙེན་བཀུར་སྙན་གྲགས་དང་། ཁྱེད་རང་གིས་ད་ཉིན་རེ་ཉིན་རེ་བྱེད་ལ་བར་ཆད་བྱེད་ཀྱི་རེད། འདི་བྱས་པ་ཡིན་ན་ང་ཟ་ཡ་འཐུང་ཡ་གྱོང་རག་གི་རེད། མི་གཞན་དག་གིས་ང་ལ་གུས་ཞབས་བྱེད་ཀྱི་མ་རེད། འདི་འདྲས་ཅིག་ལབ་ཀྱི་ཡིན་པ་ཡིན་ན། འདི་ཁྱེད་རང་བསམ་བློ་འདི་མ་བཏང་རེད་བ། འདི་འདྲའི་ཅིག་གི་བསམ་བློ་འཁྱེར་ནས་ཁྱེད་རང་རེད་བ། རྙེད་པའི་ད་རྒྱུ་དཔལ་འབྱོར་བརྒྱ་ཕྲག་འབུམ་ཕྲག་དུང་ཕྱུར་མི་ལེན་ཅིག་ཡོད་པ་ཡིན་པ་ཡིན་ན་ཡང་རེད་བ། བདག་གིས་རྙེད་པ་འདི་འདིར་དོར་གྱི། ཚེ་འདི་ལ་བཞག་ནས་འགྲོ་དགོས་རེད་གསུང་གི་འདུག་བ། བདག་གིས་རྙེད་པ་ལབ་ཡས་འདི་མིང་གཏམ་སྙན་གྲགས་ག་ཚོད་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་། དེ་ནི་ཁྱེད་རང་ཤི་ཚར་བའི་རྗེས་ལ་འཛམ་བུ་གླིང་འདི་ལ་བཞག་ནས་འགྲོ་དགོས་རེད། བདག་གིས་རྙེད་པ་འདིར་དོར་གྱི། འདི་རེད་ད། ད་འདིའི་སྒང་ལ་རྣམ་པ་ཚོ་གཅིག་འཁྱེར་ཐུབ་པ་ཡིན་ན། ཡ་གི་བར་དོ་འཕྲང་སྒྲོལ་གྱི་ཚིག་འདི་ཚུར་འཁྱེར་ཐུབ་ན་ཡག་པོ་ཡོད་རེད། རེད་བ། འདུས་པ་བྲལ་ཞིང་མི་རྟག་པ་བསམ་བློ་བཏང་ཡ་དེ་ལ། འདུས་པ་བྲལ་ཞིང་གཅིག་རེད། བསགས་པ་མ་ལུས་ཟད་གསུང་ཡ་རེད། རེད་བ། མཐོན་པོའི་མཐའ་དགུ། སྐྱེས་པའི་ཐ་མ་འཆི། མི་རྟག་པ་སྒོམ་སྟངས་བཞི་འདི་དེ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་བདེན་པ་རེད་ཤག་བསམ་བློ་ཅིག་སླེབས་ཡོང་གི་རེད། མཁྱེན་སོང་། ད་ཡང་འདི་ལབ་དུས། ད་རྒྱུ་དཔལ་འབྱོར་ལབ་མཁན་ད་དགོས་ཡ་གལ་མི་འདུག་འདི་འདྲའི་སྐད་ཆ་མ་རེད། རྒྱུ་དཔལ་འབྱོར་དགོས་ཀྱི་རེད། རྒྱུ་དཔལ་འབྱོར་བསགས་པ་དེ་རེད་བ། མི་གཞན་ལ་ཐུབ་ཚོད་མ་བཏང་པ། མགོ་སྐོར་མ་བཏང་པ། རེད་བ། དེ་ནས་སེམས་ཅན་ད་སེམས་ཅན་བསད་ནས་ཡང་རྒྱུ་དཔལ་འབྱོར་བཟོ་ཡ་ཞིག་འདུག་བ། ཤན་པ་དེ་འདྲས་དེ་འདྲས་མིན་པ། རེད་བ། མགོ་སྐོར་གཡོ་ཁྲོམ་དེ་འདྲས་མིན་པ། ཨ་ནི་རྐུ་ཚོང་དེ་འདྲས་བརྒྱབ་པ་མ་ཡིན་པ། དེ་འདྲའི་ཅིག་གི་རྒྱུ་དཔལ་འབྱོར་བསགས་པ་ཡིན་པ་ཡིན་ན། དེ་ཁོ་དོན་དང་ལྡན་པ་གི་རྒྱུ་དཔལ་འབྱོར་རེད་བ། དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡོད་པ། ཕར་དགེ་འདུན་ལ་བསྙེན་བཀུར་ཞུ་ཡ་ཡོད་པ། མར་ངན་སློང་ལ་སྦྱིན་པ་བཏང་ཡོད་པ་དེ་དང་མཆོད་པ་ཡང་དག་པའི་འཚོ་བ་དེ་རེད་བ། རེད་བ། ད་ལྟ་མི་གཞན་དག་གིས་འདི་འདྲའི་ལབ་པ་ཡིན་པ་ཡིན་ན་མི་གཞན་དག་གིས་ང་ལ་གུས་ཞབས་བྱེད་ཀྱི་མ་རེད། ངའི་མིང་འཛད་འགྲོ་གི་རེད། ངའི་མིང་འཛད་པ་ཡིན་ན་སྤུ་གུ་དེ་ཚོ་ལ་གྱོང་རག་གི་རེད། འདི་འདྲའི་ཅིག་གི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་བཏང་ནས་བསགས་བཞག་པའི་གི་རྒྱུ་དཔལ་འབྱོར་རྙེད་པ་དེ་ཚོ་ཨ་ནི་ཁྱེད་རང་ལ་ཕན་ཐོགས་ཡ་གང་ཡོད་མ་རེད་གསུངས་རེད། འདི་ལོག་པའི་འཚོ་བ་ཆགས་འགྲོ་གི་རེད་གསུངས་རེད། ལོག་པའི་འཚོ་བ་ཆགས་པ་ཡིན་པ་ཡིན་ན་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ང་ཚོ་ཡང་དག་པའི་འཚོ་བ་ལ་ངས་ཉམས་ལེན་བྱེད་མ་ཐུབ་པ་རེད་ད། འཕགས་ལམ་ཡན་ལག་བརྒྱད་ཡོད་རེད་བ། ཡང་དག་པའི་འཚོ་བ། ཡང་དག་པའི་རྟོགས་པ། ཡང་དག་པའི་ངོ་། ཡང་དག་པའི་ལས་ཀྱི་མཐའ་མང་པོ་ཅིག་ཡོད་རེད། ད་ཡང་དག་པའི་འཚོ་བ་ལ་ངས་འཚོ་བ་སྐྱེལ་སྟངས་འདི་མིའི་མགོ་སྐོར་ཁྲོ་གསུམ་མེད་པ། ད་ནིའུ་ཡོག་ལ་བཞུགས་མཁན་ད་ཨ་རི་ལ་བཞུགས་མཁན་ད་མང་ཆེ་བ་ད་མིའི་འོག་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་ད་སྐབས་རེ་སྐབས་རེ་སྦྱིན་བདག་དེ་ཚོ་ལ་ཏིག་ཏིག་ཏིག་མགོ་སྐོར་ད་བཏང་གི་རེད། འདི་མགོ་སྐོར་འདི་ཡང་མགོ་སྐོར་གཡོ་ཁྲོ་གསུམ་ནང་ལ་ད་ཕལ་ཆེར་འགྲོ་གི་མ་རེད། རེད་བ། ཟ་ཁང་ལས་ཀ་བྱེད་མཁན་དེ་ཚོ་བོད་པ་དེ་ཚོ་ཏིག་ཙམ་དྲག་ག་ཡོད་ས་རེད། རེད་བ། མི་རིགས་གཞན་དག་ཁ་གདངས་པ་མེད་ད་མི་རིགས་གཞན་དག་དེ་ཚོ་ཞེ་པོ་གཡོ་སྒྱུ་བྱེད་ཀྱི་ལབ་གི་འདུག་རེད་བ། ངོ་མ་བྱས་པ་ཡིན་ན་ད་སྦྱིན་བདག་གིས་མཐོང་ན་མ་མཐོང་ན་རེད་བ། ཨ་ནི་ཅིག་སྣེ་ལེན་བྱེད་པའི་སྐབས་ལ་ཕར་ཚུར་ཞབས་ཕྱི་ཞུ་བའི་སྐབས་ལ་ཧུར་ཐག་འབད་ཐག་བྱེད་པ་ཡིན་པ་ཡིན་ན་མི་མང་ང་སླེབས་ཀྱི་རེད། མི་མང་ང་སླེབས་ན་ལས་ཀ་དེ་བརྟན་པོ་གནས་ཀྱི་རེད་བ། གཞན་དག་དེ་འདྲ་བྱེད་ཀྱི་མི་འདུག་ལབ་དགོས། སྦྱིན་བདག་མེད་པ་ཡིན་ན་ཁུ་ཁུ་སིང་སིང་སིང་ལ་བསྡད་བསྡད་དེ་ཁ་པར་འཕུར་ནས་ཞེ་པོ་བསྡད་ཀྱི་རེད་ལབ་ཀྱི་འདུག་བ། དེ་ལས་ཀ་མེད་པ་ཡིན་ན་ད་ག་རེད་བ། ལས་ཀ་ཡོད་པ་ཡིན་ན་ཁ་ཤས་ཡིབ་ནས་བསྡད་ཀྱི་འདུག་ལབ་ཀྱི་འདུག་བ། འདི་ག་རེ་རེད། རྟེན་འབྲེལ་གྱི་བསམ་བློ་འདི་ཤུགས་ཆེན་པོ་མེད་པའི་རྟགས་རེད་བ། ཟ་ཁང་གྱོང་རག་པ་ཡིན་ན་སོ་སོ་ལས་ཀ་ཤོར་རེད། ལས་ཀ་ཤོར་ན་གཞི་ནས་ལས་ཀ་འཚོལ་དགོས་རེད་བ། རེད་བ། འོ་འདི་སོ་རེ་རེད། དེ་ཡོད་དེ། ང་རང་ཚོ་རྙེད་པའི་བར་ཆད་ད་སྐད་ཆ་དེ་ག་བ་སླེབས་པ་རེད་ད། ཨ་ལས་འོང་སོ་སོ་སོ་དཀའ་ལས་རྒྱབ་མཁན་ཤ་སྟག་རེད་བ། དེ་འདྲའི་མིན་པ་བྱས་ཐུབ་ཚོད་བཏང་རེད་བ། མི་གཞན་དག་གི་རྒྱུ་དཔལ་འབྱོར་འཕྲོག་བཅོམ་བྱས་རེད་བ། གཡོ་སྒྱུ་ཁྲམ་གསུམ་བྱས་རེད་བ། སྒོར་མོ་10་གི་ཅ་ལག་ལ་ཨ་ནི་སྒོར་མོ་500 600་ལེན་རེད་བ། ཨ་ནི་ང་ཚོ་སྐུ་རྟེན་རྙིང་པ་འདི་ཚོ་བཙོང་ཡ་འདི་ཚོ་ཚང་མ་ལོག་པའི་འཚོ་བ་རེད་འདུག་བ། དཔེ་ཉེན་ཁ་ཆེན་པོ། ཁོང་ཁྲོ་བསགས་པ་དང་ཁོང་ཁྲོ་བསགས་པའི་སྡིག་པ་དེ་དང་ཨ་ནི་ད་ལྟ་ང་རང་ཚོ་ལོག་པའི་འཚོ་བ་སྐྱེལ་བའི་སྡིག་པ་འདི་ཚོ་གཅིག་པ་རེད་ཟེར་ནས་ད་ལྟ་སྤྱོད་འཇུག་གི་འགྲེལ་པ་གཅིག་ནང་ལ་གསུངས་ཤག་ང་དེ་རིང་ཞོགས་པ་རང་ཀློག་ཡིན། དེ་ཚོ་དེ་ཡོད་དུས་ང་རང་ཚོ་རྒྱུ་དཔལ་འབྱོར་ག་ཚོད་ཤུགས་ཆེན་པོ་ཡོད་པ་ཡིན་ན་ཁོ་ཡང་དག་པའི་འཚོ་བ། ཁོ་དྲང་པོའི་ཐོག་ནས་བསགས་བཞག་པ་དེ་ཡིན་པ་ཡིན་ན་བེད་སྤྱོད་བཏང་པའི་སྐབས་ལ་ཡིན་ན་ཡང་སྤོབས་པ་ཅིག་ཡོང་གི་རེད། དྲང་པོའི་ཐོག་ནས་བསགས་མ་བཞག་པ་མི་མགོ་སྐོར་བཏང་རྒྱུ་དང་དེ་འདྲ་འདྲ་མི་འདྲ་བྱེད་རྒྱུ་གི་ད་འདི་ཡིན་པ་ཡིན་ན་ཡང་བེད་སྤྱོད་བཏང་པའི་སྐབས་ལ་ཡང་དེ་ཉེན་ཁ་ར་འདུག་བ། རེད་བ། འོ་དེ་འདྲས་ཞིག་རེད། དེ་ཡོད་དེ་དེ། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་བདག་མི་འདོད་ན། བདག་གིས་རྙེད་པ་འདིར་འདོར་གྱི། ད་ལན་དེ་འདི་རེད། ང་གལ་ཏེ་འདི་དང་བདག་གལ་སྲིད་ཁྱེད་རང་དེ་འདྲས་ཀྱི་འདོད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་ལ་ཉིན་རེ་ཉིན་རེ་ཟ་ཡ་གི་འཚོ་བ་དང་དེ་འདྲས་ཞིག་གི་བར་ཆད་བྱེད་ཀྱི་འདུག་ལབ་པ་ཡིན་པ་ཡིན་ན། དེ་འདྲས་མ་རེད། བདག་གིས་རྙེད་པ་འདིར་འདོར་གྱི། ཁྱེད་རང་ལ་བར་ཆད་བྱེད་ཀྱི་མ་རེད། ཁྱེད་རང་ལ་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་དུང་ཕྱུར་མང་པོ་ཡོད་པ་ཡིན་པ་ཡིན་ན་ཡང་འདི་རྙེད་པ་འདི་ཁྱེད་རང་ཤི་ཚར་བའི་རྗེས་ལ་ཨ་ནི་བཞག་ནས་འགྲོ་དགོས་རེད་གསུངས་རེད་དེ། བདག་གིས་རྙེད་པ་འདིར་འདོར་གྱི། ཨ་ནི་ད་མགོ་སྐོར་གཡོ་འཕྲོག་གསུམ་བྱེད་རྒྱུ་གི་ད་དངུལ་འདི་ཁྱེད་རང་བསགས་པའི་སྐབས་ལ་མི་ལ་གནོད་པ་སྐྱེལ། མི་གི་སེམས་ན་བཅུག་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་བསགས་བཞག་པ་ཡིན་ཙང་འདི་བདག་གིས་སྡིག་པ་བདག་གིས་བསྟེན་པར་གནས། འདི་སྡིག་པ་འདི་ཁྱེད་རང་གིས་མར་འཁྱེར་ནས་འགྲོ་དགོས་རེད་མ་གཏོགས་རྒྱུ་དཔལ་འབྱོར་ཅ་ལག་བཞག་པ་ནང་བཞིན་བསགས་དུས་ག་འདྲ་ཞིག་བསགས་པའི་ཅ་ལག་མཉམ་དུ་བཞག་ས་ཡོད་མ་རེད་ད་གསུངས་རེད་དེ། བདག་གིས་སྡིག་པ་དག་ནི་བསྟེན་པར་གནས་གསུངས་ཡོད་དེ། དེ་དག་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་དག་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་དག་དེ་ཁྱེད་རང་གི་སེམས་ཀྱི་སྟེང་དུ་བརྟན་པོ་བྱས་ནས་འགྲོ་དགོས་རེད་ད་གསུངས་རེད། བརྟན་པོ་ད་ཕིག་སི་ཌི་པོ་ཟིཊ་ཆགས་པ་རེད་ད་དེ། འདི་ཡོད་དེ་ལུས་དང་གྲིབ་མ་ནང་བཞིན་འགྲོ་དགོས་རེད། འདི་ཡོད་དེ་རྙེད་པའི་བར་ཆད་ལ་བྱེད་བར་ཆད་བྱས་པ་ཡིན་ན་ཁྱེད་རང་གལ་ཡོད་མ་རེད་ད་གསུངས་རེད། འོ་འདི་རེད། གཉིས་པ་དེ་ལ་ཨ་ནི་ལེའུ་གཉིས་པ་ནང་ལོགས་ལ་ཕལ་ཆེར་རྣམ་པ་ཚོ་དྲན་གྱི་ཡོད་ཀྱི་རེད། འདི་ཚིག་འདི་དཔེ་ཡག་པོ་འདུག་རེད་བ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ནང་ལོགས་ལ་འདི་ཞིག་གསུངས་ཡོད་རེད་བ། མི་རྟག་པ་བསམ་བློ་བཏང་ཡོང་དུས་མི་མཛའ་རྣམས་ཀྱང་མེད་པར་འགྱུར། ང་ཚོ་ད་མི་གཞན་དག་གིས་མ་དགའ་བ་བྱེད་ཡོང་དུས་རྙེད་པའི་བར་ཆད་ལ་འདི་བྱེད་ཡོང་དུས་ཁོ་ང་ལ་མ་དགའ་བ་བྱེད་ཀྱི་རེད། ངས་ཡ་དཀའ་ལས་རྒྱག་རྒྱུ་ང་རང་དཀའ་ལས་རྒྱག་ནས་ཟ་རྒྱུ་ཁོའི་མིག་ལ་འགྲོ་གི་མ་རེད། ཁོ་ཕྲག་དོག་བྱེད་ཀྱི་རེད། ང་ཚོ་འདི་ཤེས་ཀྱི་རེད་བ། རེད་བ། དངོས་གནས་ཁོ་རང་ད་དྲང་པོ་དྲང་རྐྱང་གི་ཐོག་ནས་བྱས་བཞག་པ་ཡིན་ན་ད་ལབ་ན་ཡང་ལབ་ཆོག་པ་བཟོ་རེད་བ། དེ་འདྲ་མེད་པ་བྱས་སོ་སོ་སོ་གིས་ད་མི་ལ་གཡོ་སྒྱུ་ཁྲམ་གསུམ་བྱས། ཡང་ད་ཚིག་འདི་འཇམ་པོའི་ཐོག་ནས་ངས་དཀའ་ལས་བརྒྱབ་ནས་ཟ་བ་འདི་ཁོའི་མིག་ལ་འགྲོ་གི་མ་རེད། ང་ཚོ་བོད་པ་དེ་ཚོ་དེ་འདྲས་རེད་ལབ་ཀྱི་རེད། ཡང་མི་གཅིག་གིས་ལབ་ཀྱི་རེད། ང་ཚོ་བོད་པ་དེ་ཚོ་དེ་ཚོ་ལབ་དུས་དེ་ན་མང་པོ་ཞིག་ཚུད་ཚར་བ་ད། འདི་ལབ་དེ་ང་རང་ཚོ་ནམ་རྒྱུན་ག་རེ་སྐད་ཆ་བཤད་པ་ཡིན་ན་ཁོ་དངོས་པོའི་གནས་ཚུལ་ཡིན་པ་ཡིན་ན་ཁོ་རླུང་ལངས་དགོས་ཡ་ཡོད་མ་རེད། དྲང་པོ་དྲང་རྐྱང་དུ་མི་འདི་གིས་འདི་འདྲས་ཅིག་ལབ་གི་འདུག་དངོས་པོའི་གནས་ཚུལ་བཤད་ཡ་རེད་བ། ད་འདི་བཤད་ཡོང་དུས་རྗེས་མ་མི་འདི་གིས་མ་ལབ་ཡ་ལ་ཁྱད་པར་ཡོང་གི་རེད་བ། ང་ཚོ་བོད་པ་དེ་ཚོ་ལབ་ཡོང་དུས་ཁག་པོ་འདུག་བ། རེད་བ། འདི་ཡོད་དུས་མ་དགའ་བ་བྱེད་མཁན་ཡིན་པ་ཡིན་ན་ཉི་མ་ནི་སོ་སོ་ལ་མ་དགའ་བ་བྱེད་མཁན་མི་དེ་ཡང་མི་མཛའ་རྣམས་ཀྱང་མེད་པར་འགྱུར། མི་མཛའ་ལབ་ཡས་དེ་དགྲ་དེ་ཚོ་ཡང་ཉི་མ་ཞིག་མེད་པ་ཆགས་འགྲོ་གི་རེད་གསུངས་རེད། སོ་སོ་ལ་ཞེ་པོ་དཔེ་ལས་ར་བཤད་ཞེ་པོ་ང་སྙིང་སྡུག་ཉིད་ལབ་མཁན་ཚོ་མཛའ་བ་རྣམས་ཀྱང་མེད་པར་འགྱུར་གསུངས་རེད། རེད་བ། མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་པར་འགྱུར། རེད་བ། མེད་འགྱུར་ཞིང་། བདག་ཀྱང་མེད་པར་འགྱུར་བ་སྟེ། ད་དེ་གསུམ། མི་མཛའ་བ། མཛའ་བ། བདག་ད་མདོར་ན་དགྲ་གཉེན་བར་མ་གསུམ། འདི་སྒང་ལ་སོ་སོ་རང་ཉིད། དགྲ་དང་གཉེན་བཟོ་ཡས་དེ་སོ་སོ་གིས་བཟོ་གི་འདུག་བ། བཟོ་མཁན་སོ་སོ་དེ་ཡང་ཉི་མ་གཅིག་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། བདག་ཀྱང་མེད་པར་འགྱུར་བ་སྟེ། རེད་བ། ཨ་ནི་དེ་དག་ཐམས་ཅད་མེད་པར་འགྱུར་རོ་གསུངས་པས། འཛམ་བུ་གླིང་གི་རྒྱུ་དཔལ་འབྱོར་ཅ་ལག་ཚང་མ་ཡང་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། དེ་ཡིན་ཙང་། འདུས་པ་ཕྲ་ཞིང་བསགས་པ་མ་ལུས་འཛད་གསུངས་ཡས་དེ། འཛད་ལབ་ཡས་དེ་ཟད་པའི་སྐད་ཆ་རེད། མེད་པ་ཆགས་ཡས་སྐད་ཆ་རེད། མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་འགྱུར་ཞིང་། བདག་ཀྱང་མེད་པར་འགྱུར་བ་སྟེ། དེ་དག་ཐམས་ཅད་མེད་པར་འགྱུར་ཟེར་སྡིག་པ་བཤགས་པའི་ལེའུ་གཉིས་པ་ནང་ལ་ཡོད་རེད། རེད་བ། འདི་བྱས། གཉིས་པ་འདི་ལ་ད་ལྟ། དེ་འདི་གི་སྡོམ་འདི་རེད་བ། ཐམས་ཅད་བོར་ཏེ་ཆས་དགོས་པར་གསུངས་རེད། ཐམས་ཅད་བོར་ཏེ་ལབ་ན། སོ་སོ་ལ་ག་རེ་ཡོད་པ་ཡིན་ན་རྒྱུ་དཔལ་འབྱོར་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་བླ་མ་སུ་ཡིན་པ་ཡིན་ན་ཉི་མ་ཐམས་ཅད་བོར་ཏེ་ཆས་དགོས་པར་གསུངས་རེད། ཐམས་ཅད་བོར་ཏེ་ཆས་དགོས་པར། ད་རྣམ་པ་ཚོ་གཟིགས་ཀྱི་ཡོད་པ་ཡིན་ན། སྡིག་པ་བཤགས་པའི་ལེའུ། ཤོ་ལོ་ཀ་34་འདི་འདྲའི་ལ་གཟིགས་དང་གཅིག་དྲན་གསོ་ལས་ལ་ཁྱད་པར་ཡོང་གི་རེད། རྣམ་པ་ཚོ་གཅིག་གཟིགས་ཨ། ང་ཁ་སང་རང་བལྟས་པ་ཡིན་འདི། ཤོ་ལོ་ཀ་34་ཚོ་དང་། ཤོག་གྲངས་76་ཟེར་ད། ཤོག་གྲངས་76་བྱས། ཤོ་ལོ་ཀ་33་དང་34་མཉམ་དུ་འདུག་བ། རྣམ་པ་ཚོ་རག་སོང་། རྣམ་པ་ཚོ་རག་སོང་། འོ་དེ་འདུག་བ་དེ། འདི་ཚིག་དང་པོ་དང་ན་དང་མི་ན་ཀུན་གྱིས་ཀྱང་གློ་བུར་ཚེ་ལ་ཡིད་མི་བརྟན་ལབ་ཡས་དེ་གཅིག་ཕར་བཞག་ད་ལྟ་ངའི་ཀློག་ཡས་དེ་འདི་རེད། ཐམས་ཅད་བོར་ཏེ་ཆ་དགོས་པར། ད་ཆ་ལབ་ཡས་རེད། ཆ་ས་ཆེ་ལབ་ཡས་འདུག་རེད་བ། རེད་བ། ཐམས་ཅད་བོར་ཏེ་ཚང་མ་གཡུགས་ནས་འགྲོ་དགོས་རེད་གསུངས་རེད། ཐམས་ཅད་བོར་ཏེ་ཆ་དགོས། བདག་གིས་དེ་ལྟར་མི་ཤེས་པས། འོ་དེ་རེད་ད། དེ་ཡིན་འདི་འདྲའི་ཅིག་ངས་མ་ཤེས་པའི་དབང་གིས་དངོས་གནས་བྱས་པ་ཡིན་པ་ཡིན་ན་རྙེད་པའི་བར་ཆད་བྱེད་པའི་ཕྱིར་གལ་ཏེ་འདི་དག་མི་འདོད་ན་གསུང་ཡས་དེ། གལ་སྲིད་ཚང་མ་བོར་ཏེ་ཆ་དགོས་པ་དེ་ཧ་གོ་བ་དངོས་གནས་བྱས་ན་ཧ་གོ་རན་ཚར་རེད། གང་ཡིན་ཟེར་ལེའུ་གཉིས་པ་ནང་ལ་གསུངས་ཚར་བ་རེད་བ་གསུངས་རེད། ཐམས་ཅད་བོར་ཏེ་ཆ་དགོས་པར་གསུངས། གལ་ཏེ་འདི་དག་མི་འདོད་ན། གསུང་ཡས་དེ། འདི་ངས་དེ་འདྲའི་ཤེས་མི་འདུག་བདག་གིས་དེ་ལྟར་མི་ཤེས། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་ཏེ། དགྲ་ཡི་ཆེད་དུ་སྡིག་པ་བསགས། གཉེན་གྱི་ཆེད་དུ་སྡིག་པ་བསགས། དེ་སྡིག་པ་འདི་སོ་སོ་གི་སེམས་ཀྱི་སྟེང་དུ་འཁྱེར་ནས་འགྲོ་དགོས་འདུག་གསུངས་རེད། ད་འདི་ཡོད་དེ་ཨ་ནི་35་ནང་ལོགས་ལ་སྡོམ་རྒྱག་ཡོང་དུས། ཤོག་གྲངས་77་དེ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། སྡོམ་འདི་རེད་དོ། འོ་དེ་འདྲ་ཡིན་པ་ཡིན་ན། རེད་བ། དེ་འདྲ་མེད་པ་ཡིན། དེ་འདྲ་ཡིན་པ་ཡིན་ན་ཨ་ནི་རྙེད་པའི་བར་ཆད་བྱེད་པ་ལ་ཁྱེད་རང་སྤྲོ་ལངས་དགོས་ཡ་གལ་མི་འདུག་རེད་བ། དེ་འདྲའི་ཅིག་གི་ལོག་པའི་འཚོ་བ་སྒང་ལ་སྐྱེལ་དགོས་ཀྱི་འདུག་ན་དེ་ལ་ནི་སྔོན་ལ་ནི་ཤི་ན་ཡག་གི་རེད། ལོག་པའི་འཚོ་བ་ག་ཚོད་རྒྱ་ཆེན་པོ་ཡོད་པ་ཡིན་ན་ཕན་ཐོགས་ཡ་གལ་མི་འདུག་གསུང་གི་རེད། རེད་བ། འོ་དེ་རེད། ད་འདི་སྒང་ལ་འདི་བ་དེ་ལ་ད་དུང་གཅིག་སླེབས་ཀྱི་རེད། ད་འདི་འདྲ་ཡིན་པ་ཡིན་ན། གང་ཡིན་ཟེར་ན་མི་གཞན་དག་གིས་མ་དགའ་བ་ལ་ང་སྤྲོ་ལངས་དགོས་ཡ་མི་འདུག་གང་ཡིན་ཟེར་ན་ངས་ཉིན་རེ་ཉིན་རེ་ཟ་ཡ་འཚོ་བ་དང་འདི་འདྲ་ཞིག་མི་གཞན་དག་གིས་ང་ལ་མ་དགའ་བ་བྱེད་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་གིས་ང་ལ་གུས་ཞབས་བྱེད་ཀྱི་མ་རེད། ང་ལ་འབུལ་བ་ཕུལ་མཁན་རག་གི་མ་རེད། ང་ལ་བརྩི་མཁན་རག་གི་མ་རེད། བཞུགས་གྲལ་ང་ལ་སྐྱེལ་གྱི་རག་གི་མ་རེད་ཟེར་ནས་དོན་དག་འདི་རེད་ད། ད་འདི་འདྲ་ཡིན་པ་ཡིན་ན་ད་འདི་ནང་ལ་བདག་གིས་རྙེད་པ་འདི་དོར་གྱི་སྡིག་པ་དག་ནི་བརྟན་པར་གནས། ད་སོ་སོ་གིས་བསགས་བཞག་པའི་སྡིག་པ་དེ་སོ་སོས་འཁྱེར་དགོས་རེད་ལབ་པ་ཡིན་པ་ཡིན་ན་གསུངས་རེད། རེད་བ། ད་གང་ཡིན་ཟེར་ན་ད་ཡང་བསྐྱར་ད་ག་རེ་ཟེར་དྲི་བ་སོ་ར་གླེང་ནས་རེད་བ། ད་འགྲིག་གི་འདུག་གང་ཡིན་ཟེར་ན་ང་ རྙེད་པའི་བར་ཆད་དེ་ཚོ་མེད་པ་ཡིན་ན་ང་རྒྱུ་དཔལ་འབྱོར་མང་པོ་ཅིག་བསགས་དགོས་ཀྱི་འདུག་རེད་བ། ལོག་པའི་འཚོ་བ་ཡིན་པ་ཡིན་ན་རྒྱུ་དཔལ་འབྱོར་མང་པོ་བསགས། ང་རྒྱུན་རིང་པོ་ཅིག་བསྡད་རག་པ་ཡིན་པ་ཡིན་ན་ཨ་ནི་ང་ཆོས་བྱས་རག་གི་འདུག་ཨ་ནི་སྡིག་པ་བཤགས་སྡོམ་བྱས་རག་གི་འདུག་དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན། དེ་འགྲིག་གི་མ་རེད། གང་ཡིན་ཟེར་ན་ཁོ་གིས་བསགས་བཞག་པའི་རྒྱུན་རིང་པོ་དང་རྒྱུ་དཔལ་འབྱོར་ཞེ་པོ་ཡོད་པ་ཡིན་ན་ད་རྒྱུན་རིང་པོ་བསྡད་ཀྱི་ཚེ་རིང་པོ་བསྡད་ཀྱི་ཡོད་མེད་ངལ་གསོ་ཞིག་རེད། བསྡད་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ཆོས་བྱེད་ཀྱི་ཡོད་མེད་ངལ་གསོ་རེད། ཆོས་བྱས་པ་ཡིན་པ་ཡིན་ན་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན་རྒྱུ་དཔལ་འབྱོར་ལ་སེམས་ཆགས་ཀྱི་རེད་བ་ད། རེད་བ། འོ་འདི་ལབ་རེད་ད། ཁྱེད་རང་ག་ཚོད་ཚེ་རིང་པོ་གནས་པ་ཡིན་པ་ཡིན་ན་ཡང་དེས་ཕན་ཐོགས་ཀྱི་མ་རེད། རེད་བ། ཁྱེད་རང་རྒྱུ་དཔལ་འབྱོར་མི་ལ་མགོ་སྐོར་བཏང་བཞག་པའི་རྒྱུ་དཔལ་འབྱོར་ཞེ་པོ་བསགས་ནས་ཁྱེད་རང་ལོ་100་བསྡད་པ་ཡིན་པ་ཡིན་ན་ཡང་རེད། རྒྱུ་དཔལ་འབྱོར་གང་ཡང་མ་བསགས་མཁན་མི་སྐྱོ་པོ་ཅིག་ལོ་1་བསྡད་པ་ཡིན་པ་ཡིན་ན་ཡང་རེད། ཤི་བའི་སྐབས་ལ་ཨ་ནི་དྲན་པ་དང་གཅིག་པ་རེད། ཨོ་འདི་འདྲས་ཅིག་བྱས་རེད་ཟེར་ནས་དྲན་པའི་ཡུལ་ལ་མ་གཏོགས། ཨ་ནི་གཞན་དག་ཉོ་ཡ་གང་ཡོད་མ་རེད་གསུངས་རེད། ད་ལན་དེ་ཚོ་དཔེ་སྙིང་རྗེ་པོ་རྒྱག་ཡོད་རེད་ད་དངོས་གནས། ད་འདི་བ་འདི་ལ་ངས་རོབ་ཀློག་གི་ཡིན་ད། དེ། ཞེས་དགའ་བ་བྱུང་ན། རང་གི་འཚོ་བའི་མཐུན་རྐྱེན་ལ་གནོད་པ་དེ་འདུག་བ། ཞེས་དགའ་བ་བྱུང་ན། ག་རེ་ཟ། ཞེས་དགའ་བ་བྱུང་ན་རང་གི་འཚོ་བའི་མཐུན་རྐྱེན་ལ་གནོད་པ། ཨ་ལས་དགའ་བ་དངོས་གནས་བྱས་ན་མི་དགའ་བ་བྱུང་ན་གསུངས་ཡོད་རེད། དགའ་བ་རབ་བྱུང་ན་རང་གི་འཚོ་བའི་མཐུན་རྐྱེན་ལ་གནོད་པ། འདི་དགའ་བ་བྱུང་ན་ལབ་མཁན་འདི་ད། མི་གཞན་དག་གིས་དགའ་བོ་བྱུང་ན་སོ་སོ་མཐུན་རྐྱེན་ལ་གནོད་ཡས་ཀྱང་མི་དགའ་བ་བྱུང་ན་དེ་རེད་བ། དངོས་གནས་བྱས་པ་ཡིན་ན་མ་རེད་པས། འདི་ག་འདྲས་ཡིན་ན། ངོ་མ་བྱས་པ་ཡིན་ན་མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱུང་ན་རང་གི་འཚོ་བའི་མཐུན་རྐྱེན་ལ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་མཐུན་རྐྱེན་ལ་གནོད་པ་དང་། རེད་བ། རྙེད་པའི་བར་ཆད། རྙེད་པའི་བར་ཆད་འདིར་ད་ག་རེ་མི་དགའ་བ་བྱུང་ན་བྲིས་དགོས་ཀྱི་རེད། ཕལ་ཆེར་མི་གཞན་དག་གིས་སྒང་འདི་ལ་ཚིག་འདི་གཞན་དག་བདག་ལ་མི་དགའ་བ་ལབ་ཡས་ཚིག་འདི་སླེབས་དགོས་རེད་བ། མི་གཞན་གྱིས་སོ་སོ་ལ་མ་དགའ་བ་བྱུང་བ་ཡིན་པ་ཡིན་ན་ང་གང་ཡིན་ཟེར་ན་འཁྱེར་ཐུབ་ས་མ་རེད། ངས་ཉིན་རེ་ཉིན་རེ་འཚོ་བའི་མཐུན་རྐྱེན་ལ་གནོད་ཀྱི་འདུག་གསུངས་རེད། ཨ་ནི་རྙེད་པའི་བར་ཆད་བྱས་པའི་རེད་གསུང་ཡས་དེ་རྙེད་པའི་བར་ཆད་བྱས་པ་རྒྱུ་མཚན་དུ་བྱས་ཏེ། རེད་བ། སོ་སོ་ཡི་བསྙེན་བཀུར་སྙན་གྲགས་འདི་ལ་བར་ཆད་བྱེད་ཀྱི་འདུག་འདི་བྱས་ཏེ་ངས་འཁྱེར་ཐུབ་ཀྱི་མི་འདུག་ལབ་པ་ཡིན་པ་ཡིན་ན་རྒྱུ་མཚན་དུ་བྱས་ཏེ་གཞན་གྱིས་རང་ལ་ཚིག་ངན་སྨྲས་པ་དང་། མི་གཞན་དག་གིས་སོ་སོ་ལ་ཚིག་སྡུག་ཅག་བཤད་པ། ཨ་ནི་མི་གཞན་དག་གིས་སོ་སོ་ལ་སྨད་ར་བཏང་བ་དམའ་འབེབས་གཏོང་བ་སོགས་བདག་གིས་མི་འདོད་ཅེ་ན། ངས་འདི་འཁྱེར་ཐུབ་ཀྱི་མི་འདུག་གསུངས་རེད། མི་འདོད་ཅེ་ན་ལབ་ཀྱི་ཡིན་པ་ཡིན་ན། འདི་གི་ལན་དེ་ལ་རེད་བ། རང་གིས་བརྙས་པ་དང་རེད་བ། སོ་སོ་ལ་བསྙེན་བཀུར་སྙན་གྲགས་བྱས་པ་དང་གཅིག་པ་རེད། བརྙས་པ་ལབ་ཡས། རང་གི་བསྙེན་བཀུར་ལ་གནོད་ཀྱི་དོགས་ནས་ཁོང་ཁྲོ་ལངས་པ་ཡིན་ན་གསུངས་རེད། རེད་བ། ང་ལ་བསྙེན་བཀུར་ཕུལ་ཡ་དང་གུས་ཞབས་བྱེད་ཡ་དང་འདི་འདྲས་ཅིག་གི་བྱེད་ཀྱི་རེད། དེ་བྱས་དུས་ངས་འདི་འདྲས་ཅིག་སླེབས་སྲིད་པ་རེད། དེ་བྱས་དུས་ངས་ཁོ་ལ་འདི་འདྲས་ཅིག་ཕར་གནོད་ལན་བྱེད་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། ཁོང་ཁྲོ་ལངས་ཀྱི་ཡོད་པ་ཡིན་ན། གང་གི་དོན་དུ་ཁོང་ཁྲོ་བྱེད་པའི་བརྙས་པ་དེ་ཡིས་གསུངས་འདུག་ཁོང་ཁྲོ་ཟ་ས་དེ་མི་ལ་མ་རེད། བསྙེན་བཀུར་སྙན་གྲགས་གྱོང་རག་གི་ཡོད་པ་ཡིན་ཙང་འདི་བར་ཆད་བྱེད་མཁན་མི་དེ་ལ་ཁོང་ཁྲོ་ཟ་དགོས་པ་རེད་བ། གང་གི་དོན་དུ་ཁོང་ཁྲོ་བྱེད་པའི་བརྙས་པ་དེ་ཡིས་གསུངས་འདུག་བ། དེ་ད་འགྲེང་བུ་དེ་ས་དེ་ཡིས་དེ་ཡིས། ཚེ་ཕྱི་མ་རྣམས་སུ་ཕན་ཐོགས་མེད་ཅིང་། འདི་རེད་འདུག་བ་ད། དེ་བསྙེན་བཀུར་འདི་ཡིས་སྐྱེ་བ་ཕྱི་མ་ལ་ཕན་ཡ་གང་ཡང་མི་འདུག་བ། རེད་བ། ཕན་ཐོགས་མེད་ཅིང་། ག་རེ་ཟ། རྣམས་སུ་ཕན་ཐོགས་མེད་ཅིང་། བརྙས་པའི་དོན་དུ་ཁོང་ཁྲོ་ལངས་པ་དེ་ཡིས་རེད་བ། སོ་སོ་ལ་བརྙས་པའི་བར་ཆད་བྱས་པ་དེ་ལ། ཨ་ནི་ཁོང་ཁྲོ་ལངས་པ་དེ་ཡིས་ཚེ་རབས་གཏན་དུ་ཁྱོད་ལ་གནོད་ངེས་ཤིང་སྟེ། ཁྱེད་རང་གིས་ཕར་གནོད་ལན་བྱས་པ་ཡིན་པ་ཡིན་ན་ཚེ་རབས་ནས་ཚེ་རབས་ཁྱེད་རང་ལ་གྱོང་རག་གི་རེད་མ་གཏོགས། ཨ་ནི་མི་གཞན་དག་གིས་བརྙས་པའི་བར་ཆད་བྱས་པ་ལ་ཁྱེད་རང་ལ་གནོད་སྐྱེལ་ཡོད་མ་རེད་གསུངས་རེད། གནོད་ངེས་ཅིང་། དོན་ལ་ཁོང་ཁྲོ་བྱས་པ་འདི་གྱོང་ཆེ་བ་ལས་ཏེ། ད་གིན་ངས་ཞུས་ཡིན་པ། མི་གཞན་དག་གིས་སོ་སོ་ལ་མ་དགའ་བ་བྱས་པ་འདི་བཟོད་སྒོམ་བྱེད་ཐུབ་པ་ཡིན་ན་ཁྱེད་རང་ཁེ་བཟང་རེད་གསུངས་རེད། འདི་བཟོད་སྒོམ་མ་བྱེད་པ་བྱས་རེད་བ། དེ་ལ་ཁོང་ཁྲོ་ལངས་པ་ཡིན་པ་ཡིན་ན་ཁྱོད་རང་གྱོང་ཆེན་པོ་རེད་གསུངས་རེད། རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གསུང་ཡས་དེ་འོ་འདི་སྒང་ལ་འགྲོ་དགོས་ཡོད་ས་རེད། འོ་དེ་རེད། དོན་ལ་ཁོང་ཁྲོ་བྱས་པ་དེ་གྱོང་ཆེ་བ་ལས། རྙེད་པ་མ་རག་པ་དེ་གྱོང་ཆེ་བ་བྱུང་མེད་གསུངས་རེད་དེ། རེད་བ། སོ་སོ་ལ་བསྙེན་བཀུར་སྙན་གྲགས་མ་རག་པ་དེ་གྱོང་ཆེ་བ་མ་རེད། ད་བསྙེན་བཀུར་སྙན་གྲགས་དེ་མིང་ཙམ་རེད། རྒྱུ་དཔལ་འབྱོར་ཙམ་རེད། ད་གིན་ཞུས་པ་ནང་བཞིན་ཐམས་ཅད་བོར་ཏེ་ཆགས་པ་རེད་བ། དེ་ལས་ཀྱང་བརྩེ་བ་ཆེ་བ་དེ་ཨ་ནི་མི་མཛའ་རྣམས་ཀྱང་མེད་པར་འགྱུར། མཛའ་བ་རྣམས་ཀྱང་མེད་འགྱུར་ཞིང་། རེད་བ། ཐམས་ཅད་མེད་པར་འགྱུར་བ། བདག་ཀྱང་མེད་པར་འགྱུར་བ་དེ་དེ་བཞིན་ཐམས་ཅད་མེད་པར་འགྱུར་གསུང་ཡས་དེ། རེད་བ། ཨ་ནི་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་ཉལ་ས་ནང་ལ་ལྷག་ཡོང་དུས་ཨ་ནི་དམན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་གསོལ་བའི་རེ་ཐག་ཆད། རང་ཉིད་ཅིག་ཅར་གཏོལ་མེད་གྱུར་པའི་ཚེ། འདི་སྐབས་ལ་བླ་མའི་གདམས་ངག་དྲན་ཡས་རེད་མ་གཏོགས་གཞན་དག་རྙེད་པའི་བར་ཆད་འདི་དྲན་ན་ཕན་གྱི་མི་འདུག་བ། རྙེད་པའི་བར་ཆད་དྲན་ག་བྱེད་མགོ་ལོག་སྐྱེ་ཡས་རེད། དེ་ནི་རེད་བ། དབུ་ཡི་འགྲོ་མ་ཐུབ། ལག་པ་བརྐྱངས་ས་མཛུ་གུ་བརྐྱངས་ས་བརྐྱངས་ས་བྱེད་རེད་བ། འོ་དེ་འདྲས་ཞིག་བྱུང་པ་ཡིན་པ་ཡིན་ན་ཐབས་སྐྱོ་པོ་རེད་བ་གསུང་གི་འདུག་བ། ད་འདི་ཚོ་གནད་འགག་ཆེན་པོ་ཞིག་རེད་འདུག་བ། རྙེད་པ་མ་རག་པ་དེ་གྱོང་ཆེ་བ་རེད། རྙེད་པ་ཇི་ཙམ་བྱུང་ན་ཚེ་འདིར་བཞག་རྒྱུ་དང་ད་གིན་ཞུས་ཡིན་པ་དེ། བདག་གིས་རྙེད་པ་འདིར་འདོར་གྱིས་གསུང་ཡས་དེ། རྙེད་པ་རྒྱུ་དཔལ་འབྱོར་ག་ཚོད་བྱུང་པ་ཡིན་པ་ཡིན་ན་ཚེ་འདི་ལ་བཞག་ནས་འགྲོ་རྒྱུ་རེད་བ་ད། རེད་བ། རྙེད་པའི་ཆེད་དུ་རེད་བ། རྒྱུ་དཔལ་འབྱོར་དང་རྙེད་པའི་ཆེད་དུ་ཁོང་ཁྲོ་ལངས་པའི་སྡིག་པ་དེས་ཚེ་རབས་གཏན་དུ་བརྟན་པར་གནས་སོ་གསུངས་རེད། ད་སྡིག་པ་དག་ནི་བརྟན་པར་གནས་གསུང་ཡས་དེ་རེད་བ། རྒྱུ་དཔལ་འབྱོར་ཕྲན་བུ་གཅིག་གི་དོན་དག་ལ་ང་ཚོ་ཁོང་ཁྲོ་དང་ཕྲག་དོག་དང་འགྲན་སེམས་དེ། མིང་སྐམ་པོ་གཅིག་གི་དོན་དག་ལ་ཕྲག་དོག་དང་འགྲན་སེམས་འདི་འདྲས་བྱས་པའི་གི་ད་འདི་གྱོང་ཁེལ་བ་ཡིན་ན་འདི་སྐྱེ་བ་ཕྱི་མ་ལ་གནོད་སྐྱེལ་གི་མ་རེད་ཟེར་ནས། དེ་གི་དོན་དག་ལ་ནི་ང་རང་ཚོ་གི་ཁོང་ཁྲོ་ལངས་པ་དང་སྡིག་པ་བསགས་བསྡད་པ་ཡིན་ན་ཚེ་རབས་གཏན་དུ་ད་སྡིག་པ་དེ་གནས་ཀྱི་རེད། སྡིག་པ་དེ་ཡི་དབང་གིས་སྡུག་བསྔལ་མྱོང་དགོས་རེད། སྡུག་བསྔལ་མྱོང་པ་ཡིན་པ་ཡིན་ན་ང་རང་ཚོ་ད་འཁོར་བ་ལས་ཐར་ལབ་ཡས་དེ་གི་ད་མིང་ཙམ་ཡང་གོ་ཡ་ཡོད་མ་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ད་བཞག་འོ་མེད་འགྲོ་རེད་བ། ད་འདི་བ་འདི་ལ་སླེབས་ཀྱི་རེད། རྗེས་མ་གཟའ་ལྷག་པའི་ཉིན་ཀ་མཇལ་ཡོང་། ཐུགས་རྗེ་ཆེ། ད་ངས་དེ་ཡང་ཚིག་ཞུ་སྟངས་དེ་ཚོ་མ་འགྲིག་པ་དང་ཁོ་འབྲེལ་ཆགས་པ་ཡོང་གི་མ་རེད། གང་ཡིན་ཟེར་ན་སོ་སོ་ལ་འདི་འདྲས་ཅིག་འབྲེལ་ཆགས་པོ་བཤད་ཡས་ཀྱི་སློབ་སྦྱོང་ཁོ་ར་ཡོད་མ་རེད། དེ་ནང་ལ་སྐུ་མདུན་གྱིས་གང་འགྲེལ་བཤད་བསྐྱལ་བ་དེ་ཨ་ནི་ཐེངས་མ་གཅིག་གཉིས་སོ་སོ་ཡི་སྔོན་ལ་ཀློག་ཨ་ནི་འགྲེལ་པ་འདི་འདྲའི་གཞན་དག་འདི་འདྲའི་ཏིག་ཙི་ཙི་ཀློག་འདི་སྒང་ལ་ཡང་ཨ་ལས་གོ་བདེ་ཤོས་དེ་ག་འདྲས་འདུག་ཨེ་འདྲའི་བསམ་བློ་བཏང་ནས་ཏིག་ཙི་ཙི་སྣོན་པ་བརྒྱབ་པ་ཙམ་རེད་མ་གཏོགས་ཉམས་མྱོང་འདི་འདྲའི་ག་གེ་ཡོད་མ་རེད་ད། ཨ་ནི་ནོར་ཡོད་པ་ཡིན་ན་རྣམ་པ་ཚོ་ད་འདི་ད་ཁྱེད་རང་ཁོ་གིས་ནོར་ཤག་ཁོ་ཤེས་ཀྱི་མ་རེད་ཟེར་ནས་བཞག་བཞག་ན་མ་རེད་པས། དེ་འདྲས་མེད་པ་ཅིག་སྐབས་རེ་འདི་ང་ཚོས་བཀྲ་ཤིས་ཀྱིས་འདི་འདྲས་ལབ་སོང་། ཁྱེད་རང་ཡང་འདི་འདྲས་ལབ་སོང་ཟེར་ནས་ཡང་འདི་འདྲས་ཅིག་མིན་པ་བྱས་རེད་བ། ངས་བཤད་པ་འདི་བརྒྱ་ཆ་100་ནས་100%ཐམ་པ་བདེན་པ་རེད་ཟེར་ནས་གསུང་དགོས་ཡ་ཡོད་མ་རེད། ཀློག་ཨ་ནི་སེམས་ལ་ཕན་རྒྱུ་འདོད་ན་ཨ་ཙི་འདི་འདྲས་ཞིག་རེད་འདུག་བ་ཟེར་ནས། ཨ་ནི་འདི་ད་དངོས་གནས་རེད་ཤག་ཟེར་ནས་ཁོ་བག་ཆགས་ཅིག་བཞག་རེད་བ། རེད་མི་འདུག་ན་ད་འདི་ད་ཁག་པོ་ཞེ་དྲག་རེད་ཤག་ག་འདྲས་ཡིན་ན་ཟེར་ནས་ཕར་ཚུར་སྐད་ཆ་ཞིག་དྲིས་རེད་བ། གཅིག་སྐད་ཆ་དྲིས། གཉིས་སྐད་ཆ་དྲིས། ཁོ་སྐད་ཆ་འདི་ཡག་ག་ག་ཚོད་གོ་ན་སེམས་ནང་ལ་སྐྱིད་པ་ཡོང་གི་འདུག་བ། སྡུག་པ་ཅིག་ག་ཚོད་གོ་ན་སེམས་མ་སྐྱིད་པ་ཡོང་གི་འདུག་མི་འདུག་འོ་འདི་བསམ་བློ་བཏང་ཡ་རེད། སྐྱིད་དང་མ་སྐྱིད་པ་ལ་ནི་སོ་སོ་གི་སྒང་ལ་གཙོ་བོ་རྒྱུ་འདི་སོ་སོ་ལ་ཡོད་རེད། རྐྱེན་འདི་ཕྱི་གི་རྐྱེན་རེད་བ། རྐྱེན་འདི་ཁོ་འཕྲལ་སེལ་འཕྲལ་སེལ་རེད། རྒྱུ་འདི་གཙོ་བོ་བསམ་བློ་བཏང་དགོས་ཀྱི་རེད་བ། འོ་འདི་འདྲས་ཅིག་རེད། འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཤིན་ཏུ། བསྟན་འཛིན་ཕུ་ནུ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།